ཧེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ག་རེ་མེད་དེ་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་གི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་educational purpose དང་ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་སྤྱང་གྲུང་དང་གཟབ་གཟབ་རག་ན་བསམ་གྱི་འདུག་དེ་དང་མཉམ་དུ་ལ་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ནི་སློབ་གསོ་གལ་ཆེན་པོ་དེ་འདྲ་རག་གི་རེད་བསམ་གྱི་འདུག་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་བྱུང་ས་ས་ཆ་ག་པར་བྱུང་ཤག་ལབ་ན། འདི་ནིའུ་ལྡི་ལི་གི་ཨིན་དར་པུ་རི་པོཤ་ཀོ་ལོ་ནི་ཡོད་ར། ང་ཚོ་དེ་མི་ཚང་ཡག་དེ་ཚོ་བསྡད་དོ། འོ་དེ་འདྲས་ཀྱི་ཨ་ནི་ང་ཚོ་ཀོ་ལོ་ནི་དེའི་ནང་ལོགས་ལ་ད་ལྟ་མི་ཚང་ཅིག་བསྡད་འདུག་ར། མི་ཚང་ནང་ལོགས་ལ་སུ་སུ་འདུག་ལབ་པ་ཡིན་ན། པཱ་ལགས་ཨ་མ་བྱས་ཨ་ནི་བུ་མོ་གཉིས་འདུག་ཡོ། ཨ་ནི་ཡང་ད་པཱ་ལགས་འདི་ཁོ་རང་ལ་མི་བསྡད། ཕ་གཅིག་མ་གཅིག་སྤུན་ཀྱག་བུ་ད་དུང་གཉིས་འདུག་ར། ཨ་ནི་ཁོ་རང་ཚོ་སྤུན་ཀྱག་བུ་གསུམ་བྱུང་ར། ད་པཱ་ལགས་འདི་བྱས། པཱ་ལགས་ཁོ་རང་གི་ཡང་ད་ཕ་གཅིག་མ་གཅིག་སྤུན་ཀྱག་བུ་གཉིས་འདུག་ཁོ་ཚོ་ཚང་མ་གིས་ཨ་ནི་ག་རེ་རན་བྱེད་ཀྱི་འདུག་ལབ་ན། ད་ཁོ་ཚོ་གི་ཕར་མ་སུ་ཊི་ཀལ་ཡོད་ར། ང་ཚོ་སྨན་བཟོ་ཡ་གི་དེ་འདྲས་འདུག་ཡ། ཀམ་པ་ནི་ཆེན་པོ་དེ་འདྲས། འོ་དེ་འདྲས་ཅིག་ཁོ་ཚོ་གིས་ཨ་ནི་རན་བྱེད་ཀྱི་འདུག་ཡོ། ཨ་ནི་ངས་ད་གིན་ཞུས་པ་ནང་བཞིན་རེད། ཡང་ད་པཱ་ལགས་འདི་ལ་བུ་མོ་གཉིས་ཡོད་རེད་དོ། བུ་མོ་གཉིས་ནང་ནས་བུ་མོ་རྒན་པ་འདི་ཨ་ནི་ཆང་ས་རྒྱག་ཚར་འདུག་ཨ་ནི་མོ་མཚམས་མཚམས་མོ་རང་གི་ཁྱོ་ག་ནང་འགྲོ་གི་འདུག་མཚམས་མཚམས་ད་མོ་རང་གི་ད་པཱ་ལགས་ཨ་མ་ནང་བྱོན་ར། འོ་དེ་ལ་སླེབས་འདུག་ཡོ། ད་མོ་རང་གི་ཁྱོ་ག་འདི་ཡང་ནང་ག་པར་ཕྱོགས་ལ་བསྡད་ཡོད་ལབ་ན། ང་ཚོ་པོཤ་ཨེ་རི་ཡ་ཡོད་ས་ཆ་དེ་ཡག་དེ་འདྲ་ལ་ཡོད། འོ་དེ་འདྲ་ལ་བསྡད་ཡོད་རེད། ད་འོ་དེ་ས་ཆ་དེ་ག་པར་འདུག་ལབ་ན། ད་གྷི་རེ་ཊར་ཀེ་ལཱཤ་ལབ་ས་ཞིག་འདུག་ར། འོ་དེ་ས་ཆ་ནང་ལོགས་ལ་ད་མོ་རང་ཁྱོ་ག་གི་ནང་ཡོད་རེད་ཡོ། ཨ་ནི་ད་ཕྱི་ལོ་2021ནང་ལོགས་ལ་ད་ལྟ་པཱ་ལགས་དེ་ལ་བུ་མོ་ཆུང་བ་ཞིག་འདུག་འོ་ནི་བུ་མོ་ཆུང་བ་དེ་མོ་རང་ལོན་ཌོན་ནས་ཨ་ནི་མོ་རང་རྒྱ་གར་ལུང་པ་སླེབས་འདུག་ར་ཡ། ཨ་ནི་ལོན་ཌོན་ནས་མོ་རང་གི་སློབ་སྦྱོང་ག་ལ་གང་འཚམ་ཅིག་ཕྱིན་ཡིན་ཟེར་ར། ཨ་ནི་དེའི་ཤུལ་ལ་མོ་རྒྱ་གར་སླེབས་དུས་སྐབས་ལ་ད་མོ་རང་པཱ་ལགས་ཀྱིས་ད་ལྟ་རྒྱ་གར་ལ་ཀམ་པ་ནི་ཅིག་རན་བྱེད་འདུག་ད་ཕར་མ་སུ་ཊི་ཀལ་ཁོང་ཚོ་སྨན་བཟོ་ས་གི་ཀམ་པ་ནི་ཅིག་ཡོད་ལབ་ས། ངས་ད་སྤུན་ཀྱག་གསུམ་དེ་རན་བྱེད་ཡོད་ལབ་ས། མོ་རང་པཱ་ལགས་བྱས་ཨ་ནི་པཱ་ལགས་ག་ཅིག་ཕ་གཅིག་མ་གཅིག་གཉིས་ཡོད་ར། འོ་དེ་ག་ཅིག་ཀམ་པ་ནི་ནང་ལོགས་ལ་ཨ་ནི་མོ་རང་གིས་ཡང་དེ་ནང་ལོགས་ལ་ང་ཚོས་ད་རོགས་པ་དེ་འདྲ་བྱེད་ཀྱི་འདུག་ཡོ། ཨ་ནི་ཁོ་ཚོ་གི་ནང་ལ་ཡང་ང་ཚོ་དམིགས་བསལ་གྱི་དཀའ་ངལ་དེ་འདྲ་ག་རེ་གང་མི་འདུག་ཡོ། ཚང་མ་བདེ་པོ་ཐང་པོ་འདུག་མཉམ་དུ་ལ་ཨ་ནི་ཚང་མ་ལ་དཔལ་འབྱོར་ནི་ཏག་ཏག་འདུག་ར། སོ་སོ་ལ་ས་ཞིང་ཁ་ང་ཚོ་པོ་རོ་པར་ཊི་ལབ་ཡ་ཅིག་ཡོད་ང་ཚོ། འོ་དེ་ཚོ་མི་འདུག་པོ་རོ་པར་ཊི་དང་ཚང་མ་འདུག་ཡོ། ཁོ་ཚོ་ལ་དཀའ་ངལ་ག་རེ་གང་མི་འདུག་ཡོ་ནང་མི་དེ་ལ། ཨ་ནི་ད་2021སྤྱི་ཟླ་2པའི་ཏ་རིག་1ལ་ཡོ། ད་བུ་མོ་ཆུང་བ་དེ་མོ་རང་ད་མོ་རང་པཱ་ལགས་ཀྱི་ཨོ་ཕིས་དེ་ལ་འགྲོ་ནས་ཨ་ནི་ང་ཚོ་རོགས་པ་བྱེད་ཡ་གི་གྲ་སྒྲིག་བྱེད་འདུག་ར་ཡ། ད་མོ་འགྲོ་ཡ་རེད་འདུག་ར། འོ་ཅིག་ནང་ནས་ཐོན་ནས་ཡོ། ཡིན་ན་ཡང་མོ་ཐོབ་སྐྱོ་གོ་སྐྱོ་རྐང་པ་དེ་ཟུག་ཞེ་པོ་རྒྱག་འདུག་ཡོ། རྐང་པ་ཟུག་ཞེ་པོ་རྒྱག་དུས་སྐབས་ལ་ཨ་ནི་ད་མོ་རང་མི་དེ་ཡག་པོ་ཞིག་གོམ་པ་རྒྱག་ཐུབ་མི་འདུག་ང་ཚོ་ཡོ། གོམ་པ་རྒྱག་མ་ཐུབ་དུས་སྐབས་ལ་ཨ་ནི་ད་བུ་མོ་དེ་ག་རེ་ལབ་འདུག་ལབ་ན། པཱ་ལགས་དེ་ལ་ཨ་ནི་ང་དེ་རིང་ཨོ་ཕིས་ལ་ཡོང་ཐུབ་ས་མ་རེད་ལབ་འདུག་ལས་ཁུངས་ལ་ཡོ། གང་ཡིན་ཟེར་ན་ང་རྐང་པ་དེ་དཔེ་ཨ་ནི་ཟུག་རྒྱག་འདུག་ལབ་འདུག་ར། འོ་དེ་ལབ་དུས་སྐབས་ལ་ཨ་ནི་པཱ་ལགས་དེ་གིས་དཔེ་གལ་ཡོད་མ་རེད་ལབ་འདུག་ར། ཨ་ནི་ཁྱོད་རང་ཕར་སྨན་ཁང་ལ་ཅེག་བྱེད་ག་རྒྱུགས་ལབ་འདུག་ཡོ། ཨ་ནི་ད་དུས་ཚོད་དེ་དེ་འདྲ་དེ་འདྲ་འགྱངས་འགྲོ་དུས་སྐབས་ལ་ཨ་ནི་མོ་ག་ཅིག་ད་ང་ཚོ་ནང་ལོགས་ལ་ད་དཀའ་ངལ་འཕྲད་ཡ་ཅིག་ར། འོ་དེ་ག་རེ་ག་རེ་འཕྲད་འདུག་ལབ་ན། མོ་རང་ཞེ་མེར་རྒྱག་ཡ་འདྲ་བོ་དང་ང་ཚོ་གི་གཟུགས་པོ་སྐྱོ་བོ་ཆགས་ཡ་འདྲ་བོ་དང་མི་འདྲ། དེ་དང་མཉམ་དུ་ལ་མོ་རང་གི་གྲོད་ཁོག་ཡང་ཟུག་འདྲ་བོ་དེ་འདྲ་མང་པོ་ཞིག་རྒྱག་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་རང་དུས་ཚོད་དེ་འདྲ་འགྲོ་དུས་སྐབས་ལ་མོ་རང་ཨ་ནི་ཟུག་དང་དཀའ་ངལ་དེ་ཚོ་ཆེར་ཆེར་འགྲོ་གི་འདུག་ཡོ། དེའི་ཤུལ་ལ་ཨ་ནི་སྤྱི་ཟླ་2པའི་གི་ཏ་རིག་2ལ་པཱ་ལགས་དེ་གིས་ག་རེ་བྱས་འདུག་ལབ་ན། བུ་མོ་དེ་ཨ་ནི་ང་ཚོ་སྡུག་རུ་སྡུག་རུ་འགྲོ་དུས་སྐབས་ལ་པཱ་ལགས་དེ་གིས་ད་སྤྱི་ཟླ་2པའི་ཏ་རིག་2ལ་ཨ་ནི་ཕར་ད་སྨན་ཁང་ལ་ཁྲིད་འགྲོ་འདུག་ཡ། ད་ཁོང་ཚོ་ཕ་གི་ལ་ས་ཆ་ཞིག་འདུག་ར། མོ་ཏི་ན་གར། འོ་དེ་གི་ཨ་ནི་ད་ཕོར་ཊིས་ཧོས་པི་ཊལ་ཞིག་འདུག་ར་ཡ། འོ་དེ་ལ་ཨ་ནི་ཁྲིད་འགྲོ་འདུག་ཕ་གི་ལ་ཁྲིད་དུས་སྐབས་ལ་ཨ་ནི་ད་ཌོག་ཊར་དེ་ཚོ་གིས་ག་རེ་ཊེསི་བྱས་འདུག་ལབ་ན། མོ་ནང་ལོགས་ལ་ང་ཚོ་གི་ཨ་ནི་ཝི་ཊ་མིན་B12དང་ཨ་ནི་མཉམ་དུ་ལ་ད་ལྟ་མོ་རང་གི་ཝི་ཊ་མིན་Dཡོད་ར། འོ་དེ་ཨ་ནི་ཊེསི་བྱས་འདུག་ཡོ། དེའི་ཤུལ་ལ་ཨ་ནི་ད་པཱ་ལགས་དེ་དང་བུ་མོ་དེ་གིས་ད་དེ་ཊེསི་དེ་ཚང་མ་ཚར་ཚར་ཡོད་ཤུལ་ལ་ཁོང་ཚོ་ད་རི་པོར་ཊི་ལ་སྒུག་བསྡད་འདུག་ར་ཡ། དེའི་ཤུལ་ལ་ཨ་ནི་ཁོང་ཚོ་ལ་ད་རི་པོར་ཊི་དེ་སླེབས་འདུག་ར། རི་པོར་ཊི་སླེབས་དུས་སྐབས་ལ་ཨ་ནི་རི་པོར་ཊི་ནང་ག་རེ་ལབ་འདུག་ལབ་ན། བུ་མོ་དེ་ནོར་མལ་རེད་ཤག་ལབ་འདུག་ཡོ། རི་པོར་ཊི་ནང་ལོགས་ལ་ནི། ཡིན་ན་ཡང་མོ་ག་ཅིག་ད་གཟུགས་པོ་གི་ཝའི་སི་ང་ཚོ་ཧེལ་ཐི་ཝའི་སི་ཡོད་ར། འོ་དེ་ཨ་ནི་ང་ཚོ་ཡི་སྡུག་རུ་སྡུག་རུ་འགྲོ་འདུག་ང་ཚོ་གཟུགས་པོ་གི་ཡང་ཚ་ཟུག་དང་ག་རེ་ཐོག་ནས་ཡིན་ན་ཡོ། ཚང་མ་སྡུག་རུ་སྡུག་རུ་སྡུག་རུ་འགྲོ་འདུག་ཨ་ནི་ད་བུ་མོ་དེ་གི་རི་པོར་ཊི་ནོར་མལ་ཡིན་ན་གི་ཡིན་ན་མོ་གི་ད་ག་ལོར་གཟུགས་པོ་ལ་ཟུག་དང་དཀའ་ངལ་དེ་རང་འཇགས་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པཱ་ལགས་དེ་ག་རེ་བྱས་འདུག་ལབ་ན། 2021སྤྱི་ཟླ་2པའི་ཏ་རིག་3པ་ལ་ཨ་ནི་སྨན་ཁང་གཞན་པ་ཅིག་ལ་འཁྱེར་འགྲོ་འདུག་ར། སྨན་ཁང་གཞན་པ་དེ་ལ་འཁྱེར་དུས་སྐབས་ལ་ཨ་ནི་ཕ་གི་ལ་ད་ཌོག་ཊར་དེ་ཚོ་གིས་ད་མོ་ལ་མང་པོ་ཅིག་ཅེག་བྱས། ང་ཚོ་ག་རེ་ག་རེ་ཅེག་བྱས་འདུག་ལབ་ན། ཨ་ནི་གཟུགས་པོ་ནང་ལོགས་ཀྱི་ང་ཚོ་དབང་པོ་ཡོད་ར། ང་ཚོ་ད་སྙིང་གློ་བ་མཆིན་པ་ལབ་ཡ་ད་མང་པོ་ཅིག་ཡོད་ར། ང་ཚོ་དེ་ཚོ་ཚང་མ་ཁོ་ཚོ་གིས་ད་ཅེག་བྱས་འདུག་ཡ། ཀིཌ་ནི་དང་ཚང་མ་མཉམ་དུ་ལ་ཡོ། ཨ་ནི་ཅེག་བྱས་ཚར་བའི་གཞུག་གུ་ལ་ཨ་ནི་ཚང་མ་ནང་ལོགས་ལ་ན་ཚ་ག་རེ་གང་ཐོན་གྱི་མི་འདུག་ར། ཚང་མ་ནོར་མལ་རེད་ཤག་ཨ་ནི་ན་ཚ་དེ་འདྲ་ཡང་ག་རེ་གང་མི་འདུག་ཡོ། ཡིན་ན་ཡང་བུ་མོ་དེ་གི་གནས་སྟངས་ཅིག་ར་འོ་དེ་སྡུག་རུ་སྡུག་རུ་འགྲོ་འདུག་ཡོ། ང་ཚོ་ཡི་གྲོད་ཁོག་ཟུག་རྒྱག་ཡིན་ན་རེད། ཡང་ང་ཚོ་ཡི་སྐྲ་དེ་ཚོ་མང་པོ་བུད་ཡོང་ནི་རེད་བུད། ཨ་ནི་ང་ཚོ་གཟུགས་པོ་སྐྱོ་བོ་ཆགས་སྐྱུག་པ་སྐྱུག་བྱས་ཅིག་ར། དེ་ཚོ་ནི་དྲག་མི་འདུག་ཡ། དེ་ཚོ་ནི་མང་རུ་མང་རུ་འགྲོ་འདུག་ཡོ། ད་ཌོག་ཊར་དེ་ཚོ་གིས་ན་ཚ་དེ་རྩད་ཆོད་ཡོད་མ་རེད་དོ། མོའི་གཟུགས་པོ་ནང་དཀའ་ངལ་ག་རེ་ཡོད་མེད་ཅིག་ར་ཡ། གང་ཡིན་ཟེར་ན་ཚང་མ་ཨ་ནི་ནོར་མལ་བྱས་མཉམ་དུ་ལ་ན་ཚ་མི་འདུག་ལབ་ནི་རྐྱང་རྐྱང་ཐོན་གྱི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ན་ཚ་མེད་ན་ཨ་ནི་ཌོག་ཊར་གིས་ག་རེ་ཅེག་བྱེད་དགོས་རེད་ཡོ། ཅེག་བྱེད་འདུག་མ་ར། ང་ཚོ་ཊ੍ರೀཊ་མེན་ཊི་དང་དེ་ཚོ་ག་རེ་བྱེད་དགོས་བསམ་ན་བྱེད་འདུག་མ་ར། ཡིན་ན་ཡང་ད་བུ་མོ་དེ་ལ་མཐའ་མ་དེ་ལ་ད་སྨན་ཁང་ནང་ལོགས་ལ་ང་ཚོ་ཨེཌ་མིཊ་བྱས་ནི་རང་འཇགས་བཞག་རེད་དོ། སྨན་ཁང་ནང་ལ་རང་ང་ཚོ་གིས་བཞག་རེད་དོ། བཞག་དུས་སྐབས་ལ་ཨ་ནི་རྗེས་ལ་མོ་ཡོ་ང་ཚོ་གི་ཉི་མ་12རྗེས་ལ་ཡོ། ཨ་ནི་2021སྤྱི་ཟླ་2པའི་གི་ཏ་རིག་15ལ་བུ་མོ་དེ་ཨ་ནི་གྲོངས་འགྲོ་གི་འདུག་ཡོ། ཨ་ནི་དང་པོ་མོ་རང་ཕྱི་རྒྱལ་མར་སླེབས་དུས་སྐབས་ལ་བུ་མོ་དེ་མོ་རང་བདེ་པོ་ཐང་པོ་ཡོད་རེད་ཡ། དཀའ་ངལ་དེ་འདྲ་ག་རེ་གང་ཡོད་མ་རེད་ཡ། ཚང་མ་fit and fine རེད་ད་ར་ཡ། ཡིན་ན་ཡང་མཇུག་ལ་མོ་ཐོབ་རྒྱག་རྐུབ་རྒྱག་ཡ། ཨ་ནི་འདི་ཚོ་ཟུག་འགྲོ་རྒྱག་རྐང་པ་འགྲོ་ན། དེའི་ཤུལ་ལ་ནི་ཡང་ད་བུ་མོ་དེ་ཡིན་མི་དེ་ང་ཚོའི་ད་ཟུག་དང་དཀའ་ངལ་དེ་ཚོ་ཆེར་ཆེར་འགྲོ་བྱས་ཨ་ནི་སྨན་ཁང་ལ་ག་ཚོད་སྟོན་ན་གི་མི་དེ་ག་རེ་གང་ན་ཚ་མ་ཐོན། དེ་འདྲ་ཕྱིན་མཐའ་མ་དེ་ལ་ད་ཡང་ད་བུ་མོ་དེ་གྲོངས་སོང་། དེའི་གཞུག་གུ་ལ་ད་ཕ་མ་དེ་ཚོས་ཀྱིས་ག་རེ་གང་ཅིག་བསམ་གྱི་མི་འདུག་ར། ཨ་ལས་ད་མོ་མོ་རང་མི་དེ་རང་བཞིན་གྱིས་ན་བྱས་ཨ་ནི་བུ་མོ་དེ་དེ་འདྲ་ཕྱིན་ནི་གྲོངས་རེད་བསམ་གྱི་འདུག་ར་ཡ། དེའི་གཞུག་ལ་ཉི་མ་ཁ་ཤས་མཇུག་ལ་ཨ་ནི་ཡང་ད་ག་ཅིག་འདུག་ལབ་ན་ཡང་ད་པཱ་ལགས་དེ་དང་ཨ་མ་བརྗོད་ར། པཱ་ལགས་ཨ་མ་གཉིས་ལ་ཡང་དེ་ག་རང་ང་ཚོ་གི་symptoms ཡོད་ར། ད་མོ་ལ་ག་འདྲ་ཡོད་པ་དེ་symptom ལབ་ན་ང་ཚོ་རྟགས་མཚན་ཡོད། རྟགས་མཚན་ད་ལྟ་ན་ཚ་ཡང་ད་བུ་མོ་དེ་ན་དུས་སྐབས་ལ་མོ་ལ་ཡང་ད་རྟགས་མཚན་ཁ་ཤས་ཤིག་ཐོན་སོང་། ང་ཚོ་གི་སྐྱུག་པ་སྐྱུག་ཡས་དང་གྲོད་ཁོག་ན་ཡས་དང་ཨ་ནི་སྐྲ་དེ་ཚོ་མར་འདི་ཕུད་འགྲོ་ཡས་དང་། དེ་དང་མཉམ་དུ་ལ་ང་ཚོ་གཟུགས་པོ་སྐྱོ་བོ་ཆགས་ཡས་ཅིག་ར། དེ་ཚོ་གཅིག་པ་གཅིག་རྐྱང་ད་ལྟ་གི་རྟགས་མཚན་དེ་ཚོ་ཚང་མ་ཡོད། ཨ་ནི་པཱ་ལགས་ཨ་མ་དེ་གི་ནང་ལོགས་ལ་ཡང་དེ་འདྲ་རང་མཐོང་གི་འདུག་ཨ་ནི་ད་ཨ་མ་དེ་ཡོད་ང་ཚོའི་གི་ཁ་ལོ་ཟུག་དང་དཀའ་ངལ་དེ་མང་བ་འདུག་ར། ཨ་ནི་པཱ་ལགས་དེ་ལ་ཟུག་དེ་གམ་གི་ཧ་ལས་ཤུགས་ཆེན་པོ་རང་མི་འདུག་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་འདི་བར་དུ་ཅིག་ལ་ནི་ག་ཅིག་འདུག་ལབ་ན་ད་ལྟ་པཱ་ལགས་དེ་ལ་ཨ་ནི་ད་བུ་མོ་རྒན་པ་དེ་གི་ཁྱོ་ག་ཞུ་ར། འོ་འདི་གི་ཨ་ནི་ཁ་པར་སླེབས་འདུག་ང་ཚོའི་གི་སྤྱི་ཟླ་3་པའི་གི་ཏ་རིག་4་རེད་ཤག་2021་གི་ཡོད། འོ་དེ་སྐབས་ལ་ཁ་པར་སླེབས་འདུག་ཁ་པར་སླེབས་དུས་སྐབས་ལ་མག་པ་དེ་ག་ལབ་འདུག་ལབ་ན་ཨ་ནི་ཁྱོད་རང་གི་བུ་མོ་ལབ་འདུག་ར། དེ་འདྲ་དེ་འདྲ་ཞིག་ན་གི་འདུག་ལབ་འདུག་ཡོད། དེ་ལབ་དུས་སྐབས་ལ་ལམ་སང་ཅིག་ལ་པཱ་ལགས་དེ་ག་ཅིག་འདུག་ལབ་ན་ཤར་རྒྱག་རང་ད་འདི་བུ་མོ་དེ་གི་ནང་ལ་འགྲོ་གི་འདུག་ད་ཁྱོ་ག་ནང་ཡོད། ད་བུ་མོ་དེ་གི་ཁྱོ་ག་ནང་ལ་སུ་སུ་ཡོད་ལབ་ན་ནང་མི་ཡོད། ད་ཁྱོ་ག་དེ་ལ་ཨ་མ་ཅིག་ཡོད་དོ། ཨ་མ་ལོ་རྒན་གོག་འདྲ་བོ་ཅིག་ཡོད་རེད། དེ་དང་མཉམ་དུ་ལ་ད་པཱ་ལགས་དེ་ཨ་ནི་གྲོངས་ཚར་ཡོད། ད་ཁོ་རང་གི་པཱ་ལགས་ཅིག་ཡོད་མ་རེད། འོ་དེ་སྔོན་མ་ནས་གྲོངས་ཚར་འདུག་ད་པཱ་ལགས་དེ་གི་བུ་མོ་རྒན་པ་དེ་དང་ཨ་ནི་མག་པ་དེ་ལ་སྤུ་གུ་གཉིས་ཡོད་རེད་ཡ། ཊུ་ཝིན་སི། ཨ་ནི་ད་ལྟ་མག་པ་དེ་ཁོ་ལས་ཀ་ག་ཅིག་ལབ་ན་བུ་མོ་རྒན་པ་དེ་ཁྱོ་ག་ཞུ་ར། འོ་དེ་གི་ལས་ཀ་ག་ཅིག་ལབ་ན་ཨ་ནི་real estate གི་བི་ཛི་ནེ་སི་བྱེད་ཀྱི་ཡོད། Real estate business ལབ་ན་ང་ཚོ་ས་ཡི་ཐོག་ལ་མི་དེ་ང་ཚོ་ལས་ཀ་བྱེད་ཡོད། འོ་དེ་འདྲ་གི་ལས་ཀ་ཅིག་བྱེད་ཀྱི་ཡོད། དེའི་ཤུལ་ལ་ད་ཕྱི་ཟླ་3་པའི་གི་ཏ་རིག་4་ལ་བུ་མོ་དེ་ན་གི་འདུག་ལབ་ནི་མག་པ་དེ་གིས་ཕོན་བཏང་ས་པཱ་ལགས་དེ་ལ་ཡོད། དེའི་ཤུལ་ལ་ཏ་རིག་5་ལ་ཕྱི་ཟླ་3་པའི་གི་ཏ་རིག་5་ཡོད་2021་ལ་ཨ་ནི་ད་བུ་མོ་དེ་སྨན་ཁང་ལ་ཨེཌ་མིཊ་བྱེད་འདུག་ར། ཕ་གི་ལ་ཨ་ནི་ཝེན་ཊི་ལེ་ཊར་ནང་ལ་བཞག་ཡོད་དུ་ཡོད། སྨན་ཁང་ནང་ལ་ཡོད། དེའི་ཤུལ་ལ་ཕ་གི་ལ་བུ་མོ་དེ་ཨ་ནི་ཀོ་མ་ནང་ལ་འགྲོ་བཞག་ཡོད་དུ་ཡོད། དེའི་ཤུལ་ལ་ད་བུ་མོ་གཉིས་དེ་གི་པཱ་ལགས་མ་ཞུ་ར། ཁོང་ཚོ་གཉིས་ཡང་ངན་ལ་ས་ད་ན་ཚ་དེ་གི་རྟགས་མཚན་གང་ཚ་མ་སྟོན་གི་འདུག་སྟོན་དུས་སྐབས་ལ་ཨ་ནི་མཇུག་ནས་ཨ་མ་དེ་ངན་ལ་ས་དཔེ་སྡུག་འགྲོ་དུས་སྐབས་ལ་ཨ་མ་དེ་སྨན་ཁང་ནང་ལོགས་ལ་ཨེཌ་མིཊ་བྱེད་དུ་ཡོད། ང་ཚོ་སྨན་ཁང་ནང་ལ་རང་བདག་ནི་བཞག་ཡོད་དུ་ར། དེའི་ཤུལ་ལ་ད་ཁོ་རང་ཚོ་ནང་ལ་ད་གཡོག་མོ་ལས་ཀ་བྱེད་མཁན་ཞིག་འདུག་ཡ། འོ་འདི་ལས་ཀ་བྱེད་མཁན་འདི་ཡང་མཇུག་ནས་མི་དེ་ང་ཚོ་གི་རྟགས་མཚན་དེ་འདྲའི་འདྲ་བོ་འདྲ་བོ་གཅིག་པ་གཅིག་རྐྱང་གཅིག་ཐོན་གི་འདུག་ཡ། མོ་ལ་ཡ། ང་ཚོ་གཟུགས་པོ་ནད་པ་ཆགས་ཡ་དང་ང་ཚོ་གཞན་མའི་གན་གཅིག་མང་པོ་ཞུ་ར། དེ་ཚོ་ཚང་མ་ད་འདི་བུ་མོ་ནང་ལས་ཀ་བྱེད་མཁན་འདི་ལ་ཡང་དེ་ག་རང་རྟགས་མཚན་ཐོན་གི་འདུག་ར། དེའི་ཤུལ་ལ་ཨ་ནི་ད་བུ་མོ་གཡོག་མོ་འདི་ལ་ཡང་ད་ལྟ་ཁོ་ཚོའི་གི་སྨན་ཁང་ནང་ལ་ཨེཌ་མིཊ་བྱེད་དུ་ཡོད། སྨན་ཁང་ནང་ལ་བཞག་གི་འདུག་ར། དེའི་ཤུལ་ལ་ཨ་ནི་ད་པཱ་ལགས་ཅིག་མི་དེ་འོ་འདི་པཱ་ལགས་འདི་ལ་ང་ཚོའི་རྟགས་མཚན་ཏོག་ཙམ་ཉུང་བ་འདུག་ར། ཡིན་ན་ཡང་པཱ་ལགས་འདི་ལ་རྟགས་མཚན་འདུག་ཡ་འདུག་ང་ཚོ་ག་འདྲ་རེད་ལབ་ན་སྐྲ་བུད་ཡ་འདྲ་བོ་དང་ཅིག་ཡོད་ར། དེ་ཚོ་གང་ཟག་རྟགས་མཚན་སྟོན་གི་འདུག་ར། ད་འདི་ག་རེ་སྟོན་གི་ལབ་ན་འདི་ནང་མི་ནང་ལ་ད་ག་རེ་བྱུང་རེད་ལབ་ཡ་ཅོ་ང་ཚོའི་གང་ཡིན་ཟེར་ན་ད་ནང་མི་ཚང་མ་ཡོད་ཐང་པོ་ཐང་རྐྱང་ཡོད་རེད་ཡོ། ཨ་ནི་ཐོབ་རྒྱག་གོ་རྒྱག་ལ་ཨ་ནི་ཚང་མ་རྦད་ཁོ་ར་ང་ཚོ་ནད་པ་འདྲ་བོ་ཆགས། ཁ་ཤས་ད་རྦད་ནད་པ་ཆགས་དང་མ་ཆགས་ཨ་ནི་གྲོངས་འགྲོ་ཡ་དེ་འདྲ་ཡོ། དེ་འདྲ་གི་གནས་སྟངས་ཡང་ཆགས། དེ་འདྲ་བྱེད་དུས་སྐབས་ལ་འདི་ནང་མི་དེ་ལ་ཨ་ནི་ག་རེ་བྱེད་ལབ་ཡ་ཅོ་ར། འདི་ངས་རྣམ་པ་ཚོ་ལ་ད་འགྲེལ་བཤད་རྒྱག་གི་ཡོད། དེའི་ཤུལ་ལ་ཨ་ནི་ད་ག་ལེ་ག་ལེ་ལ་ད་ལྟ་པཱ་ལགས་དེ་དང་ད་གཡོག་མོ་ཞིག་འདུག་ཁོ་ཚོ་གཉིས་ག་ལེ་ག་ལེ་དྲག་འགྲོ་གི་འདུག་ཡ། སྨན་ཁང་ནང་ལོགས་ནས་ཡོ། ཨ་ནི་ད་ཨ་མ་དེ་དང་ད་བུ་མོ་རྒན་པ་ཞིག་འདུག་ཁོ་ཚོ་གཉིས་ཡོ་དྲག་ཡ་ཅིག་མི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཌོག་ཊར་གྱིས་ག་རེ་བསམ་གི་འདུག་ལབ་ན། ག་རེ་བསམ་གི་འདུག་ར། ནང་མི་ཚང་མ་དེ་འདྲ་ན་དེ་འགྲོ་ཅོག་ཚ་བོ་ཅིག་རེད་བསམ་གི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་འོ་འདི་ཨེམ་ཆི་དེ་ཡིས་ག་རེ་ཐག་གཅོད་བྱེད་ཀྱི་འདུག་ལབ་ན། ད་ཁོ་ཚོ་ཚང་མ་ག་ཅིག་ཡ་གཟུགས་པོ་ནང་ལོགས་ཀྱི་ཨ་ནི་ང་ཚོ་heavy metal ལབ་ཞིག་འདུག་ར། heavy metal ལབ་ཞིག་འདུག་ར། འོ་འདི་ཨ་ནི་ཊེ་སི་ཊི་བྱེད་དགོས་ལབ་ནི་ཡོ། འོ་འདི་ཌོག་ཊར་དེ་གིས་ས་ཇེ་སི་ཊི་བྱེད་ཀྱི་འདུག་ཡོ། བྱས་ནི་ཨ་ནི་ད་ཁོ་ཚོ་གཟུགས་པོ་ནང་ལོགས་ཀྱི་heavy metal ཚང་མ་ཅེག་བྱེད་ཀྱི་འདུག་ད་ཁོ་ཚོ་ཚང་མ་ག་ཅིག་ཡོ། མཇུག་ལ་ཨ་ནི་ད་རི་པོར་ཊི་སླེབས་དུས་སྐབས་ལ། རི་པོར་ཊི་ནང་ག་རེ་ཐོན་གི་འདུག་ལབ་ན་རྦད་ཁོ་ར་ཚང་མ་མི་འདི་ཧང་སང་ཡ་ཅིག་ཐོན་གི་འདུག་ར། འོ་འདི་ག་རེ་ཤག་ལབ་ན་རི་པོར་ཊི་ནང་ལོགས་ལ་ཨ་ནི་ཁོ་ཚོ་གི་heavy metal འདི་ཡོ་མང་པོ་ཞེ་པོ་ཞིག་ཐོན་གི་འདུག heavy metal འདི་ཨ་ནི་མང་ཤོས་དེ་སུ་ནང་འདུག་ལབ་ན་ད་ལྟ་བུ་མོ་རྒན་པ་བྱས། ཨ་ནི་ཧ་ད་ཨ་མ་ཞིག་འདུག་འོ་འདི་གི་ནང་ལ་ཨ་ནི་ང་ཚོ་heavy metal མང་པོ་ཞིག་ཐོན་གི་འདུག་འདི་ང་ཚོ་ཀེ་མི་ཀལ་ཅིག་ཆགས་ཀྱི་འདུག་ར་ཡ། ཨ་ནི་ཧ་ད་ཀེ་མི་ཀལ་འདི་ག་འདྲ་འགྲོ་རེད་ཤག་ལབ་ན་ང་ཚོ་གི་དྲི་མ་མེད་རྒྱུ་བྱས། ཨ་ནི་ང་ཚོ་ཁ་ལ་ཟ་བ་ཡིན་ན་གི་ཡ་བྲོ་བ་མེད་རྒྱུ་ཡོ། གལ་སྲིད་ཁ་ལག་ནང་ལ་ཅིག་ང་ཚོ་གི་དེ་འདྲའི་བླུགས་པ་འགྲོ་ཅིག་ཡིན་ན་མི་གི་ཡོ། ང་ཚོ་གི་ཟ་ན་ཧ་མ་གོ་ཡ་ཅོ། ང་ཚོ་གི་དྲི་མ་དང་ཨ་ནི་བྲོ་བ་ག་རེ་གང་མ་སླེབས་དུས་སྐབས་ལ་ང་ཚོ་གི་ཁ་ལག་འདི་དངོས་གནས་རེད་བསམ་ནས་ཟ་བཞིན་ཡོད་ཅོ། འོ་དེ་འདྲའི་འདྲ་བོ་ཅིག་གིས་ཧ་ད་ཀེ་མི་ཀལ་ཅིག་དེ་འདྲའི་རུ་ཞིག་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཧ་ད་པཱ་ལགས་དེ་དང་ད་ལྟ་དེ་གཡོག་མོ་ཞིག་འདུག་ཁོ་ཚོས་ཀྱིས་ཨ་ནི་ང་ཚོ་གི་དེ་གཟུགས་པོ་ནང་ལོགས་ལ་heavy metal དེ་ཏོག་ཙམ་ཉུང་བ་འདུག་དེ་འདྲ་བྱེད་དུས་སྐབས་ལ་ཁོ་ཚོ་གཉིས་ཨ་ནི་ང་ཚོའི་མགྱོགས་པ་དྲག་ཡ་ཅོ་སྨན་ཁང་ནང་ལོགས་ནས་ཡོ། ཨ་ནི་ཧ་ད་ཨ་མ་དེ་དང་བུ་མོ་དེ་ལས་སླ་པོ་ཅིག་དྲག་གི་མི་འདུག་ད་དེ་ལ་ཨ་ནི་དྲི་བ་ཆེན་པོ་ཅིག་ག་རེ་སླེབས་ཡོད་ལབ་ན། དེ་ཀེ་མི་ཀལ་དེ་ཨ་ནི་ཧ་ད་ཁོ་ཚོའི་གི་གཟུགས་པོ་ནང་ལོགས་ལ་ག་འདྲས་བྱས་ནས་སླེབས་རེད་ལབ་ཡ་ཅོ་ར། གང་ཡིན་ཟེར་ན། ང་རང་ཚོའི་གི་ཨ་ནི་ཧ་ད་ལོ་ཀལ་ང་རང་ཚོ་མེ་ཌི་ཀལ་སི་ཊོར་དང་སྨན་བཙོང་ས་དེ་འདྲ་འདུག་དེ་ཚོ་ལ་ཨ་ནི་སྨན་དེ་རག་གི་མ་རེད་དོ། གང་ཡིན་ཟེར་ན་ཨ་ནི་ཧ་ད་ང་རང་ཚོ་གཞུང་གིས་ཧ་ད་སྨན་དེ་ཨ་ནི་བེན་བྱས་བཞག་འདུག་ང་ཚོ་གི་བཙོང་མི་ཆོག་ཡ་གི་ཅིག་ཡོད། འོ་དེ་འདྲའི་གི་བེན་བྱས་ནས་བཞག་ཡོད་དོ། དེ་ཀེ་མི་ཀལ་དེ་ཡོད། ཨ་ནི་ཁོ་ཚོའི་གཟུགས་པོ་ནང་ལ་ཨ་ནི་འདི་ག་འདྲ་ཞིག་སླེབས་ལབ་ཡ་ཅོ། འོང་འདི་ཡང་ད་question mark དྲི་བ་ཆེན་པོ་ཅིག་ཆགས་ཡོད་རེད་དོ། ཨ་ནི་འདི་ཀེ་མི་ཀལ་འདི་ང་ཚོ་མི་དཀྱུས་མ་གིས་ཉོ་ཐུབ་མ་རེད། གང་ཡིན་ཟེར་ན་ངེད་ལ་ས་གཞུང་གི་བེན་རེད་དོ། དེ་འདྲ་བྱེད་དུས་སྐབས་ལ་ང་ཚོ་ཉེ་འཁོར་སྡེ་བ་ལ་རག་ཡོད་མ་རེད། ད་སྨན་བཙོང་ས་དང་ག་བ་ཅིག་ལ་རག་ཡོད་མ་རེད། ད་འདི་ཡ་སུ་གཅིག་པོ་ལ་རག་ཡོད་ལབ་ན། ང་ཚོས་ཀྱི་ད་ལྟ་འདི་མེ་ཌི་ཀལ་པྲོ་སི་ཇར་ནང་ལ་ང་ཚོ་བེད་སྤྱོད་བཏང་ཡ་ཆེད་དུ་ལ་ཀམ་པ་ནི་ཆེན་པོ་དེ་འདྲ་དོ། ཁོ་ཚོས་ཀྱི་ད་སྨན་རོ་བཟོས་ཡིན་ན་རེད། ང་ཚོ་དེ་འདྲ་ལ་དཔེ་ང་ཚོ་དགོས་ཡོད་ན། ཨ་ནི་ཁོ་ཚོས་ཀྱི་ཀམ་པ་ནི་ཆེན་པོ་དེ་ཚོ་གི་མ་གཏོགས་ཉོ་ཆོག་མི་འདུག་ཁོ་རང་ཚོ་སྨན་ནང་ལ་བེད་སྤྱོད་བཏང་ཡ་ཡིན་ན་ད་ལྟ་འདི་ཡོ་ཀེ་མི་ཀལ་འདི་ཡོ། ཨ་ནི་ཁོ་ཚོས་འདི་སྨན་འདི་ཡང་ད་ཀེ་མི་ཀལ་འདི་ཉོ་ཡ་ལ་ཡང་ཁོ་ཚོ་ལ་འདི་ལའི་སེན་སི་ཅིག་དགོས་དུས་འདི་ཉོ་ཡ་ཆེད་དུ་ཡོད་ལ། ཀེ་མི་ཀལ་འདི་ཉོ་ཡ་ཆེད་དུ་ལ། འོ་དེ་འདྲ་བྱེད་དུས་སྐབས་ལ་ང་ཚོ་མི་དཀྱུས་མ་གིས་ཉོ་ཐུབ་ཡོད་མ་རེད་ཡོ། དེ་འདྲ་བྱེད་དུས་སྐབས་ལ་ད་འདི་ག་རེ་སྟོན་གྱི་ཡོད་ལབ་ན། ཨ་ནི་ཡང་ད་ཁོ་ཚོས་ཀྱི་ད་ལྟ་ནང་མི་འདི་ལ་ཨ་ནི་རྐང་བསྟན་ནས་ཡོ། ང་ཚོས་ཀྱི་ཨ་ནི་ཊར་གེཊ་བཟོ་གི་ཡོད་རེད་ཤག་ལབ་ཡ་ཅོ། ང་ཚོའི་དམིགས་སུ་བཀར་ནས་ཁོ་ཚོ་ལ་རྐང་བཙུགས་ནས་འདི་ཀེ་མི་ཀལ་འདི་བཏང་གི་ཡོད་རེད་ཤག་ལབ་ཡ་ཅོ། འོ་དེ་འདྲ་གི་སྐད་ཆ་ཅིག་ཆགས་ཡོད་རེད་ཡོ། དེ་འདྲ་བྱེད་དུས་ད་ཡང་ད་པཱ་ལགས་འདི་གིས་དེ་ཚོ་ཚང་མ་ཧ་གོ་དུས་སྐབས་ལ་ད་ལྟ་རི་པོར་ཊི་དེ་ཚོ་རག་ཚར་ར་པཱ་ལགས་ལ། དེ་ཚོ་ཚང་མ་རི་པོར་ཊི་དེ་རག་ནས་ཧ་གོ་དུས་སྐབས་ལ་པཱ་ལགས་འདི་གིས་ག་བྱེད་འདུག་ལབ་ན། འདི་རི་པོར་ཊི་འདི་ཨ་ནི་ཡང་ད་ཁོ་རང་གི་པཱ་ལགས་འདི་གི་གྲོགས་པོ་ཞིག་འདུག་ཡོ། ཨ་རི་ལུང་པ་ལ་ཁོ་ཨེམ་ཆི་གི་ལས་ཀ་ཅིག་བྱེད་ཀྱི་འདུག་འོ་འདི་ཨེམ་ཆི་འདི་ལ་པཱ་ལགས་འདི་གིས་ཁོ་རང་ཚོ་ནང་མི་གི་རི་པོར་ཊི་ཞུ་ར་འདི་གང་ཟག་ཕར་བཏང་གི་འདུག་ཡོ། བཏང་བྱས་ཨ་ནི་སྐད་ཆ་དྲིས་འདུག་འདི་ཀེ་མི་ཀལ་འདི་སྐོར་ལ་ཡོ། སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ཡང་ད་འོ་འདི་ཨ་རི་འདི་གི་ཨེམ་ཆི་ཞུ་ར་ད་པཱ་ལགས་འདི་གི་གྲོགས་པོ་རེད་དོ། འོ་འདི་གིས་ག་ལབ་འདུག་ལབ་ན། འདི་ང་ཚོ་ཀེ་མི་ཀལ་ཅིག་འདུག་ལབ་འདུག་ར། ང་རང་ཚོ་ཡི་ད་ཁྲོམ་ལ་འགྲོ་བྱས་ང་རང་ཚོ་ཡི་ཚོང་ཁང་དེ་ཚོ་ནས་ང་ཚོ་ཟ་ཡ་རིགས་ཅག་དེ་འདྲ་ཉོ་བ་ཡིན་ན་རེད། འཐུང་ཡ་རིགས་ཅག་དེ་འདྲ་ཉོ་བ་ཡིན་ན་གི་ཡོ། དེ་ཚོ་ཟ་ཡ་འཐུང་ཡ་ནང་ལོགས་ནི་ང་ཚོ་གི་དེ་འདྲའི་ཧེ་བི་མེ་ཊལ་ལབ་ཡ་ད་ཀེ་མི་ཀལ་ཅིག་འདུག་འོ་འདི་ང་ཚོ་གཟུགས་པོ་ནང་ལ་ཨ་ནི་ཆགས་ཀྱི་ཡོད་མ་རེད་ལབ་འདུག་ར། ང་རང་ཚོ་ནམ་རྒྱུན་དུ་གི་ང་རང་ཚོ་ཡི་ད་སྔོ་ཚལ་ཟ་ན་རེད། ཚོད་མ་ག་རེ་ཟ་གི་ཡོད་ན་ཡ་ཆོ་ལོ་གི་ཅ་ལག་དེ་ཚོ་གི་ཆགས་ཀྱི་ཡོད་མ་རེད་ལབ་འདུག་ར། ད་འདི་ག་རེ་ལབ་ན། རྐང་བསྟན་ནས་མི་འདུག་ཁྱོད་རང་ཚོ་ལ་ཨ་ནི་ཁ་ལག་ནང་ལ་སྤྲད་སྤྲད་བཏང་ནས་སྤྲད་རྒྱུ་ཅིག་རེད་ཤག་ལབ་འདུག་ར། གཞན་པ་འདི་ང་ཚོ་རང་བཞིན་གྱི་ཕྱི་ལོགས་ནས་ང་ཚོ་གི་ད་ཉོ་ཆ་རྒྱག་ནས་ཅིག་ཟ་ཡ་འཐུང་ཡ་ཅིག་ར། དེ་ཚོའི་གི་བརྒྱུད་བྱས་དེ་འདྲའི་ཆགས་ཀྱི་ཡོད་མ་རེད་ལབ། འདི་ཀེ་མི་ཀལ་འདི་གཟུགས་པོ་ནང་ལོགས་ལ་ཆགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ལ་རྐང་བཙུགས་ནས་སྤྲད་རྒྱུ་ཅིག་རེད་ཤག་ལབ་འདུག་ཁ་ལག་ནང་སྤྲད་སྤྲད་བཏང་ནས་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་པཱ་ལགས་འདི་གིས་བསམ་བློ་ཞེ་པོ་མང་པོ་ཞིག་བཏང་གི་འདུག་ཡོ། ང་ཚོ་གི་ད་ང་ཚོ་ཁ་ལག་ནང་ལ་ག་དུས་སྤྲད་ཡིན་ན་བསམ་ནས་ད་པཱ་ལགས་འདི་ཡིན་མིན་ད་བསམ་བློ་མང་པོ་ཞིག་བཏང་གི་འདུག་ང་ཚོ་ཕ་ལེཤ་བེག་ལབ་ར། ང་ཚོ་སྔོན་མ་འདི་ལ་ང་ཚོས་ད་ག་རེ་ག་རེ་ཟ་ཡིན་ག་རེ་ག་རེ་ཟ་མེད་ལབ་ཡ་ཅིག་ར། འདི་ཚོ་ཚང་མ་པཱ་ལགས་འདི་གིས་དྲན་པ་གསོས་ཀྱི་འདུག་ཡོ། ཨ་ནི་ད་ད་པཱ་ལགས་འདི་གིས་དྲན་པ་མང་པོ་ཞིག་གསོས་དུས་སྐབས་ལ་པཱ་ལགས་འདི་ག་རེ་དྲན་པ་གསོས་ཀྱི་འདུག་ལབ་ན། ད་པཱ་ལགས་འདི་ཁོ་རང་གི་ད་ལྟ་བུ་མོ་ཆུང་བ་འདི་ད་ལྟ་ན་བྱས་གྲོངས་སོང་བ་ཡ། རྐང་པ་ན་ནས་གྲོངས་སོང་བ་ཉི་མ་དང་པོ་དེ། འོ་འདི་བུ་མོ་འདི་མ་གྲོངས་སྔོན་ལ་ཡོ། ཨ་ནི་ད་ལྟ་ནང་ལ་སུ་སླེབས་རེད། ང་ཚོ་ཁ་ལག་ག་རེ་ཟ་རེད་ལབ་དྲན་པ་གསོས་དུས་སྐབས་ལ། པཱ་ལགས་འདི་ག་རེ་དྲན་པ་གསོས་ཀྱི་འདུག་ལབ་ན། ཨ་ནི་ནང་ལ་2021གི་སྤྱི་ཟླ་དང་པོའི་གི་ཏ་རིག་31ལ། ཨ་ནི་ཉིན་གུང་གི་ཆུ་ཚོད་3པ་ལ། ཨ་ནི་ད་ལྟ་ནང་ལ་ཁོ་རང་ཚོའི་གི་མག་པ་འདི་སླེབས་འདུག་བུ་མོ་རྒན་པ་འདི་གི་ད་ལྟ་ཁྱོ་ག་ཅིག་ར། འོ་འདི་ནང་ལ་སླེབས་ཤག་ར། གང་ཡིན་ཟེར་ན། ནང་ལ་ཨ་ནི་ད་ལྟ་པཱ་ལགས་འདི་གི་བུ་མོ་རྒན་པ་ཅིག་ར། ཨ་ནི་དེ་དང་མཉམ་དུ་ལ་སྤུ་གུ་ད་ལྟ་ཊུ་ཝིན་སི་གཉིས་ཡོད་ལ་ས་ཁོང་ཚོ་གཉིས་ལ་བཟའ་ཚང་གཉིས་འདི་ལ་ཡོད། ཨ་ནི་ཁོང་ཚོ་གསུམ་ད་ལྟ་ནང་ལ་འདུག་ཡ། ནང་ལ་ཡོད་དུས་སྐབས་ལ་ཨ་ནི་ད་ལྟ་ཁྱོ་ག་མག་པ་འདི་ཁོ་རང་ཕྱི་ལོགས་ནས་སླེབས་སོང་། ད་ལྟ་ཆུ་ཚོད་3པ་ལ་ད་ལྟ་ཁོང་ཚོ་ནང་ལ་སླེབས། ད་ལྟ་སྐྱེ་དམན་འདི་ནང་ལ་ཡོད། ནང་ལ་སླེབས་བྱས་ཨ་ནི་སླེབས་དུས་སྐབས་ལ་པཱ་ལགས་དང་ཨ་མ་འདི་དང་ཁོང་ཚོ་མི་འདི་ནང་མི་འདི་རྦད་ཁོ་རང་ཧང་སང་གི་འདུག་གང་ཡིན་ཟེར་ན་མག་པ་འདི་སླེབས་དུས་སྐབས་ལ། གང་ཡིན་ཟེར་ན་ད་མག་པ་འདི་མཉམ་དུ་ལ་ནམ་རྒྱུན་དུ་ནི་ད་ལྟ་ཁོ་རང་ཚོ་གི་ང་ཚོ་གི་འབྲེལ་བ་ཞུ་ར་འདི་ཡག་པོ་ཞེ་དྲག་རང་མི་འདུག་གང་ཡིན་ཟེར་ན་ད་མག་པ་འདི་ཁོ་རང་གི་མི་འདི་ནང་ལ་སླེབས་ཀྱི་མི་འདུག་ནམ་རྒྱུན་དུ་ནི་ཡོ། མ་སླེབས་བྱས་ཨ་ནི་ཁོ་རང་གི་ནམ་རྒྱུན་དུ་ནང་ལ་མ་སླེབས་དུས་སྐབས་ལ་ཨ་ནི་ཐོབ་སྐྱོ་གོ་སྐྱོ་ཅིག་ལ་ཨ་ནི་མག་པ་འདི་དེ་ལས་ནང་ལ་སླེབས་དུས་སྐབས་ལ་ཨ་ནི་རྦད་ཁོང་ཚོ་རྦད་ཧང་སང་ཡ་ཞོ་ཡ། དེ་དང་མཉམ་དུ་ལ་ཨ་ནི་ནམ་རྒྱུན་དུ་ནི་ཡོ། ད་ཁོ་རང་གི་ད་སྐྱེ་དམན་ཞུ་ར་ཡ། ད་མག་པ་འདི་ཁོ་རང་སྐྱེ་དམན་ཡོད་ར། འོ་ནི་སྐྱེ་དམན་འདི་ནམ་རྒྱུན་དུ་ད་མོ་རང་གི་ནང་ལ་འགྲོ་དུས་སྐབས་ལ་ཨ་ནི་ད་མག་པ་འདི་གི་ལམ་ཁ་ཕྱེད་ཀ་བར་དུ་སྐྱེལ་གྱི་འདུག་སྐྱེ་དམན་འདི་ལ་ཡོ། ལམ་ཁ་ཕྱེད་ཀ་བར་དུ་སྐྱེལ། དེའི་ཤུལ་ལ་ད་མོ་རང་གི་པཱ་ལགས་ཞུ་ར། འོ་འདི་གི་མོ་ཊ་བཏང་བྱས་ཨ་ནི་ལམ་ཁ་ཕྱེད་ཀ་འདི་ནི་ལེན་ག་སླེབས་ཀྱི་འདུག་བུ་མོ་འདི་ལ་ཡོ། ལེན་ག་སླེབས་བྱས་ཨ་ནི་གཞི་ནས་པཱ་ལགས་འདི་ཁོ་རང་ནང་ལ་ཁྲིད་འགྲོ་གི་འདུག་ཡོ། འདི་གམ་གྱི་སྟངས་ད་མག་པ་འདི་ཡོ་ནང་ལ་འགྲོ་གི་མ་རེད། ད་ཁོ་རང་སྐྱེ་དམན་གྱི་ནང་ལ་ཡོ། འགྲོ་གི་མ་རེད། གོམ་པ་རྒྱག་ནས་དེ་འདྲ་བྱེད་དུས་སྐབས་ལ་ད་པཱ་ལགས་ཨ་མ་བྱས་ཨ་ནི་ད་མག་པ་འདི་ད་འདི་ཚོ་གི་ང་ཚོ་གི་འབྲེལ་བ་ཞུ་ར། འདི་ཡག་པོ་ཞེ་དྲག་མེད་དུས་སྐབས་ལ་ཨ་ནི་འོ་འདི་ཉི་མ་འདི་ལ་ཆུ་ཚོད་3པ་འདི་ལ་ཁོ་སླེབས་དུས་སྐབས་ལ་ནང་མི་ཚང་མ་ཏོག་ཙམ་ང་ཚོ་གི་ཏོག་ཙམ་ཡ་མཚན་པོ་རོ་ཅིག་མཐོང་གི་འདུག་ར། ཡིན་ན་ཡང་ཁོ་ཚོས་ག་རེ་བསམ་གི་འདུག་ལབ་ན་ནང་མི་འདི་ཚོ་གིས་ད་ཡག་པོ་རེད་བསམ་གི་འདུག་ར། ཁོ་ཁོ་རང་ཁོ་རང་འགྱུར་བ་ཐེབས་ཡོད་རེད། ད་ང་ཚོ་ཡག་པོ་རེད་བསམ་ཡ་ཅོ། ནང་མི་སུ་ཡིན་ན་བི་འཆམ་པོ་ཆགས་འགྲིག་ན་སུ་ཡིན་ན་དགའ་གི་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་པཱ་ལགས་ཨ་མ་འདི་ཚོ་གིས་ཡག་པོ་རེད་བསམ་གི་འདུག་ཡོ། ཨ་ནི་མག་པ་འདི་ཁོ་རང་ནང་ལ་སླེབས་དུས་སྐབས་ལ་ཁོས་ག་ལབ་ཀྱི་འདུག་ལབ་ན། ཨ་ནི་ངེད་ཀྱིས་ཕིཤ་ཀ་རི་འཁྱེར་ཡོད་ལབ་ཀྱི་འདུག་ཡ། ཊི་ཕིན་ནང་ལ་ཁ་ལག་ཡོ། ཨ་ནི་འདི་ཚོ་ཚང་མ་ཁྱོད་ཚོ་བྲོ་བ་ལྟ་རོགས་བྱེད་ལབ་ཀྱི་འདུག་ར་ཡ། འོ་འདི་ལབ་དུས་སྐབས་ལ་ཨ་ནི་ཆུ་ཚོད་3པར་དོ་ཉིན་གུང་ཡོ། ཆུ་ཚོད་3པ་ཡིན་དུས་སྐབས་ལ་ཚང་མ་གིས་ཉིན་གུང་ཁ་ལག་ཟ་ཚར་སྔོན་ནས་ཡོ། ང་ཚོ་འདིའི་ཤུལ་ལ་ཕིཤ་ཀ་རི་ཟ་ལབ་ན་ང་ཚོ་ཟ་ཐུབ་མ་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་གིས་ད་ཚང་མ་ལ་ཨུ་ཚུགས་ཞུ་གི་ཡོད་ཡ། ཕིཤ་ཀ་རི་ཟ་ཟ་ཟ་ལབ་ནི་ཡོ། བྲོ་བ་ལྟ་ལྟ་བྲོ་བ་ལྟ་ལྟ་ལབ་ནི་ཡོ། དེ་འདྲ་ལབ་དུས་སྐབས་ལ་ད་ནང་མི་དེ་ཚོ་ཚང་མ་གིས་ད་ཅ་ལོ་ཏིས་ཏིས་ཟ་ཤོག་བསམ་ཡོད་ཅོ་ང་ཚོ་ཡིན་དེ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ནང་མི་ཚང་མ་གིས་ཏིས་ཏིས་ཏིས་ཟ་ཡ་བྱེད་འདུག་ར་ཡ། དེ་བྱེད་དུས་སྐབས་ལ་ཨ་ནི་ཁོ་རང་གིས་དེ་ཚོ་ཚང་མ་ཉ་དེ་ཚོ་ཚང་མ་བླུགས་འདུག་ར་ཡ། དེ་བྱེད་དུས་སྐབས་ལ་ཨ་ནི་ད་བུ་མོ་དེ་གི་པཱ་ལགས་ཞུ་ར། འོ་དེ་ཁོ་ལ་ག་ལབ་འདུག་ལབ་ན་མག་པ་དེ་ལ་ཁྱོད་རང་ཡང་དེ་དེ་ད་ཨ་ནི་ཁྱོད་རང་མཉམ་དུ་བྲོ་བ་ལྟ་དེ་འོང་འགྲོ་ལབ་འདུག་ར་ཡ། ཨ་ནི་མག་པ་དེ་ག་ལབ་འདུག་ལབ་ན། ང་མི་འདི་བྲོ་བ་ལྟ་ཐུབ་མ་རེད། ང་ཟ་ཐུབ་མ་རེད་ལབ་འདུག་ར། གང་ཡིན་ཟེར་ན། ང་ད་ལབ་ཊར་ཤོ་ཅིག་ལ་འགྲོ་ཡིན་ལབ་འདུག་ཁ་སང་ཡོད་ཉི་མ་ཁ་ཤས་སྔོན་ལ་ཡོད། ང་ཚོ་ཡི་ད་གད་མོ་ལངས་ས་དང་ཆོབ་ལངས་ས་གི་དེ་འདྲའི་ང་ཚོ་ཤོ་དེ་འདྲ་འདུག་ལྟད་མོ་ལྟ་ས་དེ་འདྲ། འོ་དེ་འདྲ་ལ་འགྲོ་ཡིན་ལབ་འདུག་ར། ཕ་གིར་འགྲོ་དུས་སྐབས་ལ་ཨ་ནི་ང་གད་མོ་ཤེས་མ་ཤེས་ཤོར་དུས་སྐབས་ལ་ཨ་ནི་ངའི་མཇིང་པ་ག་ཅིག་རྩ་འགྲོ་ཅིག་མི་འདུག་ཅིག་ཆུ་བཞག་འགྲོ་ལབ་ཡས་ཅོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ང་འདི་ཟ་ཐུབ་ཀྱི་མ་རེད་ལབ་འདུག་ཡ། འོ་འདི་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་མག་པ་དེ་གིས་དེ་གམ་ཅིག་ཟ་གི་མི་འདུག་ར། དེའི་ཤུལ་ལ་ཨ་ནི་ཧ་ད་ཁོ་རང་ཚོ་ནང་མི་དེ་ཚོ་གིས་ཧ་ད་དེ་བཟའ་ཚང་གཉིས་བྱོས་ར། ཧ་ད་པཱ་ལགས་དེ་གི་བུ་མོ་རྒན་པ་དང་མག་པ་ཞིག་འདུག་ཁོ་རང་གཉིས་ལ་ཧ་ད་སྤུ་གུ་ཊུ་ཝིན་སི་གཉིས་ཡོད་ལབ་ས་ཡིན། འོ་དེ་གཉིས་ལ་ཨ་ནི་ཏིས་ཏིས་སྤྲད་བྱེད་འདུག་ར་ཡ། སྤྲད་བྱེད་དུས་སྐབས་ལ་མག་པ་དེ་གིས་སྤུ་གུ་གཉིས་དེ་ལ་མ་སྤྲད་ལབ་འདུག་ར། གང་ཡིན་ཟེར་ན་སྤུ་གུ་གཉིས་དེ་ཚོ་ཨ་ནི་འོ་མ་བཏུང་གི་ཡོད་རེད་ལབ་འདུག་ར། འདི་མ་སྤྲད་ལབ་འདུག་ཡ། དེ་འདྲ་བྱས་ནི་ཨ་ནི་ཧ་ད་ཁོ་བྱས། མག་པ་དེ་ཁོ་རང་བྱས་ཨ་ནི་མཉམ་དུ་ལ་སྤུ་གུ་ཊུ་ཝིན་སི་གཉིས་ལ་སྤྲད་བཅུག་མི་འདུག་ར། ཁོ་རང་གསུམ་ཟ་ཡ་མ་རེད་ད་ཡ། དེ་མིན་པ་གི་ཨ་ནི་ཁོ་གི་ནང་མི་ཚང་མ་ལ་ཁོ་གི་དེ་བྲོ་བ་ལྟ་ཡ་ལ་སྤྲད་རེད་ཡ། དེའི་ཤུལ་ལ་ཨ་ནི་ནང་གི་ཡང་ད་གཡོག་མོ་བྱོས་ར་ལས་ཀ་བྱེད་མཁན་འོ་འདི་ལ་ཡང་བྲོ་བ་ལྟ་ཡ་སྤྲད་ཀྱི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ནང་ལ་སུ་ཡོད་མ་རེད་ལབ་ན་ར་ཡ། ད་བུ་མོ་ཆུང་ཤོས་ཤིག་འདུག་འོ་འདི་ཡོད་མ་རེད། གང་ཡིན་ཟེར་ན་འོ་འདི་ཉི་མ་དེ་སྐབས་ལ་གཟའ་ཉི་མ་རེད་འདུག་གཟའ་ཉི་མ་ལ་ཨ་ནི་ད་བུ་མོ་དེ་མོ་རང་ད་མོ་རང་གི་ད་གྲོགས་མོ་དེ་འདྲ་ར། དེ་ཚོ་མཉམ་དུ་ལ་ཉིན་གུང་ཁ་ལག་ཟ་ག་ཕྱི་ལོགས་ལ་འགྲོ་འདུག་དེ་འདྲ་བྱེད་དུས་སྐབས་ལ་ད་བུ་མོ་དེ་གཅིག་པུ་ཅིག་ཟ་ཡ་མ་རེད། གཞན་པ་ཚང་མ་གིས་ཟ་ཚར། ནང་མི་ཚང་མ་ཡིས་ཏོག་ཙམ་བྲོ་བ་ལྟ་ཚར་ཡོད། ཨ་ནི་ད་དགོང་དག་ད་ཆུ་ཚོད་5་དང་ཕྱེད་ཀ་ཆགས་ཀྱི་འདུག 5་དང་ཕྱེད་ཀ་ཆགས་དུས་སྐབས་ལ་བུ་མོ་ཆུང་བ་དེ་ནང་ལ་ལོག་སླེབས་འདུག་ནང་ལ་ལོག་སླེབས་དུས་སྐབས་ལ་ཨ་ནི་ད་མག་པ་དེ་ནང་ལ་སྒུག་ནི་བསྡད་ཤག་སྒུག་ནི་བསྡད་བྱས་ཁོ་ཡིས་ག་ལབ་འདུག་ལབ་ན་ད་བུ་མོ་ཆུང་བ་དེ་སླེབས་དུས་སྐབས་ལ་ལམ་སང་ཅིག་ལ་ངས་དེ་རིང་མི་འདི་ཉ་ག་ཅིག་ཀ་རི་དེ་འདྲ་བཟོས་ཡོད་ལབ་འདུག་ར། འདི་ཁྱོད་རང་བྲོ་བ་ལྟ་དང་མི་འདི་འོ་དེ་འདྲ་ལབ་འདུག་ར། ལབ་དུས་སྐབས་ལ་བུ་མོ་ཆུང་བ་དེ་ང་ཟ་ཡ་མེད་ལབ་འདུག་ར། ང་ཟ་ཚར་ཡིན་ལབ་འདུག་ཕྱི་ལོགས་ནས་ཁ་ལག་ཡོད་ང་ཟ་ཡ་མེད་ལབ་འདུག་ར། འོ་དེ་འདྲ་བྱེད་དུས་སྐབས་ལ་ད་ཁྱོ་ག་དེ་ད་འགྲོ་མི་འདུག་མག་པ་དེ་ཡོད། ད་དུང་ཁོ་ནང་ལ་བསྡད་ཤག་འདུག་ཡོད། དེ་བསྡད་དུས་སྐབས་ལ་ཨ་ནི་ད་ག་ཅིག་འདུག་ལབ་ན་ད་ང་ཚོ་ཡི་དུས་ཚོད་དེ་འདྲ་དེ་འདྲ་འགྲོ་དུས་སྐབས་ལ་ཨ་ནི་བུ་མོ་ཆུང་བ་དེ་མཇུག་ལ་ཡང་གྲོད་ཁོག་རོ་ཞིག་ལྟོགས་ཡོད་ཟེར་ད། གྲོད་ཁོག་ལྟོགས་དུས་སྐབས་ལ་ད་བུ་མོ་དེ་ཐབ་ཚང་ནང་ལ་ཅིག་ཟ་ཡ་འགྲོ་འཚོལ་ག་སླེབས་འདུག་ཟ་ཡ་འཚོལ་ག་སླེབས་དུས་སྐབས་ལ་མག་པ་དེ་གིས་བུ་མོ་དེ་སླེབས་པ་མཐོང་གི་འདུག་ར། མཐོང་དུས་སྐབས་ལ་མག་པ་དེ་གིས་ག་ཅིག་འདུག་ལབ་ན་ཨ་ནི་ཉ་ག་ཅིག་ཀ་རི་ད་གིན་ཁོ་གིས་བཟོས་ཡོད་ཤག་ཨ་ནི་འདི་ཡོད་ཟ་ལབ་འདུག་ར། འདི་ཆུན་པོ་ཆུན་པོ་གཉིས་བླུགས་འདུག་མོ་ལ་ཡོད། འདི་བླུགས་དུས་སྐབས་ལ་བུ་མོ་དེ་གིས་དེ་ཚོ་ཚང་མ་ཟ་ཡ་ཟ་འདུག་འོ་དེ་འདྲ་བྱས་ནས་ཟ་དུས་སྐབས་ལ་ད་པཱ་ལགས་དེ་གིས་ཚང་མ་དྲན་པ་གསོས་འདུག་ད་གིན་ཁོ་གིས་དྲན་པ་མང་པོ་གསོས་སོང་། དེ་སྔོན་ལ་ང་ཚོ་ག་རེ་ཟ་ཡིན་ན་ལབ་ནས་དྲན་པ་གསོས་དུས་སྐབས་ལ་ད་ཁོ་དྲན་པ་གང་ཚོ་གསོས་འདུག་ཨ་ལས་ང་ཚོ་ཡི་འོང་ཁོ་གི་མག་པ་དེ་དེ་འདྲ་དེ་འདྲ་ཉ་ག་རེ་ཁྱེར་ནས་སླེབས་སོང་ལབ་ཡོད་ཅོ། ད་ང་ཚོ་གཞི་ནས་དྲན་པ་གསོས་པཱ་ལགས་དེ་ཡོད། བྱས་ཙང་ཨ་ནི་ད་ཁ་སང་སྔོན་མ་དེ་ལ་དང་ཤོས་དེ་སུ་ན་སོ། བུ་མོ་ཆུང་ཤོས་དེ་ན་སོ། གང་ཡིན་ཟེར་ན་ཨ་ནི་མོ་ལ་ཉ་ཆུན་པོ་ཆུན་པོ་ཟ་ཡ་གཉིས་སྤྲད་སོང་། ད་མག་པ་དེ་དེ་འདྲ་བྱེད་དུས་སྐབས་ལ་མོ་ཡིས་མང་ཤོས་ཟ་འདུག་དེ་འདྲ་བྱེད་དུས་སྐབས་ལ་ཉི་མ་སང་ཉིན་དེ་ག་རང་ལ་ཨ་ནི་ང་ཚོས་རི་ཨེག་ཤན་གང་ཚ་སྟོན་ཡ་ཅོ། གཟུགས་པོ་ལ་ང་ཚོ་དཀའ་ངལ་འཕྲད་ཡ་ད་གཟུགས་ད་ཅིག་མང་པོ་ཅོ་ར་སྐྲ་བུད་ཡ་ད་དེ་ཚོ། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་མཐའ་མ་དེ་ལ་ད་བུ་མོ་ཆུང་བ་དེ་དེ་འདྲ་བྱས་ནས་གྲོངས་སོང་། དེའི་ཤུལ་ལ་ཨ་ནི་ད་སྤྱི་ཟླ་3་པའི་གི་ཏ་རིག་20 21་བར་ལ་ད་ལྟ་ཨ་མ་ཞིག་འདུག་འོ་འདི་ཨ་མ་དེ་ཡང་ཨ་ནི་ཏ་རིག་20 21་ལ་ཨ་མ་དེ་ཡང་གྲོངས་འགྲོ་གི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པཱ་ལགས་དེ་ག་ཅིག་འདུག་ལབ་ན་ད་དེ་མག་པ་དེའི་ཐོག་ལ་ཨ་ནི་ད་པུ་ལིས་ཀམ་པི་ལེན་བཀལ་འདུག་ར་ཡ། པུ་ལིས་ཀམ་པི་ལེན་རེ་ཇི་སི་ཊར་བྱས་ཚར་བ་དང་ཨ་ནི་ད་པུ་ལིས་དེ་ཚོས་ག་ཅིག་འདུག་ལབ་ན་2021་གི་སྤྱི་ཟླ་3་པའི་གི་ཏ་རིག་24་ལ་ད་མག་པ་དེ་གི་ནང་ལ་འགྲོ་བྱས་ཨ་ནི་ད་འོ་འདི་མག་པ་དེ་འཇུ་གི་འདུག་ར། འཇུས་ཚར་བའི་གཞུག་གུ་ལ་ད་མག་པ་དེ་ལམ་སང་ཅིག་ལ་ག་ཅིག་འདུག་ལབ་ན་ཁོ་རང་གིས་ད་དེ་ཀེ་མི་ཀལ་འཇུས་ར། འོ་འདི་ཀེ་མི་ཀལ་དེ་ལམ་སང་ཅིག་ལ་ཁོ་རང་གིས་ཡང་ཏོག་ཙམ་ཟ་གི་འདུག་ར། ང་ཚོ་མང་པོ་ཟ་གི་མི་འདུག་ད་ཏོག་ཙམ་ཟ་གི་འདུག་ར། ཏོག་ཙམ་ཟ་ཚར་བ་དང་ཡང་ཁོ་རང་ཡང་གཟུགས་པོ་ཏོག་ཙམ་ང་ཚོའི་དཀའ་ངལ་འཕྲད་འགོ་བཙུགས་འདུག་ར། དཀའ་ངལ་འཕྲད་བྱས་ཨ་ནི་ཁོ་རང་ཉི་མ་15་སྨན་ཁང་ལ་ལྷག་གི་འདུག་ར། སྨན་ཁང་ལྷག་དུས་སྐབས་ལ་ཨ་ནི་དེའི་ཤུལ་ལ་ཁོ་ག་ལེ་ག་ལེ་དྲག་འགྲོ་གི་འདུག་ཡང་གང་ཡིན་ཟེར་ན་ཁོ་གིས་མི་དེ་ང་ཚོ་མང་པོ་ཞེ་དྲག་རང་བེད་སྤྱོད་བཏང་མེད་ད་ཉུང་ཉུང་ཞིག་བཏང་འདུག་དེ་འདྲ་བྱེད་དུས་སྐབས་ལ་རྗེས་ནས་ཁོ་སི་ཊེ་བལ་བྱས་འདུག་ང་ཚོའི་གཟུགས་པོ་དེ་ནོར་མལ་བྱས་འདུག་ང་ཚོ་འགྲོ་ཡ། དྲག་འགྲོ་དུས་སྐབས་ལ་ཨ་ནི་ད་པུ་ལིས་ཀྱིས་ད་ཁོ་ལ་དྲི་བ་དྲིས་ལན་བཏང་ཡ་ད་བརྟག་ཞིབ་བྱས་བྱུང་ར། དེ་ཚོ་ཚང་མ་ཨ་ནི་འགོ་བཙུགས་འདུག་ཡ། དེའི་ཤུལ་ལ་ད་པུ་ལིས་ཀྱིས་ག་ཅིག་འདུག་ལབ་ན་ད་ཁོས་ཀྱི་ནང་ལ་ལྟ་གི་འདུག་ནང་ལ་ང་ཚོའི་ཚང་མ་ཅེ་ཀིང་བྱེད་དུས་སྐབས་ལ་ཁོ་ནང་ལ་ག་རེ་རྙེད་ཀྱི་འདུག་ལབ་ན་ད་ཁོ་རང་ང་ཚོའི་ལག་ཐོགས་ཁ་པར་བྱས་ཨ་ནི་ང་ཚོ་ལེབ་ཊོབ་ཡོད། ལེབ་ཊོབ་རྙེད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ག་རེ་རྙེད་ཀྱི་འདུག་ལབ་ན་ད་ལྟ་འདི་ཀེ་མི་ཀལ་བརྗོད་ར་འོ་འདི་གི་ཨ་ནི་བོ་ཊལ་ཡོད། འོ་དེ་འདྲ་གཅིག་རྙེད་ཀྱི་འདུག་ཁོ་ནང་ལ་ཡོད། དེའི་ཤུལ་ལ་ཨ་ནི་ད་ཁྱོ་ག་དེ་ག་ཅིག་བཞག་ད་མག་པ་དེ་གིས་ཁོ་རང་གི་ད་ལྟ་ལེབ་ཊོབ་ནང་ལོགས་ནས་ཡིན་ན་རེད་ང་ཚོའི་གུ་གལ་སར་ཆི་བྱེད་འོ་ར། གུ་གལ་དེ་གང་ཚ་ང་ཚོ་ཧིས་ཊི་རི་བརྗོད་ར་ང་ཚོའི་དེ་སྔོན་ལ་ང་ཚོའི་གི་ག་རེ་འཚོལ་བ་ཡིན་ན་དེ་ང་ཚོ་ཧིས་ཊི་རི་ནང་ལ་བསྡད་བཞག་ཡོད་དོ་རྒྱབ་ལོགས་རེ་ཀོཌ་ནང་ལ་ཡོད། འོ་དེ་ཚོ་གང་ཚ་ཁོ་གིས་བསུབ་ཚར་བཞག་ཡོད། བསུབ་པ་ཡིན་ནའི་གི་ད་ང་ཚོ་པུ་ལིས་དེ་ཚོ་གི་ཁོ་རང་ཚོ་གི་འཕྲུལ་ཆས་ཐོག་ནས་ཚང་མ་དེ་ཚོ་ཧིས་ཊི་རི་གང་ཚ་ཡ་ཚུར་རང་ཅག་རི་ཊི་རིབ་བྱས་ཡོད་རེད། ང་ཚོ་ཚུར་རང་ཅག་ལེན་ཡོད་རེད་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པུ་ལིས་ཀྱིས་ཡ་མ་བྱས་ནས་ད་ཁོ་རང་གི་དེ་སྔོན་ལ་ད་ང་ཚོའི་གུ་གལ་ནང་ལ་ག་རེ་ག་རེ་འཚོལ་ཤག་ཚང་མ་ཚུར་རང་ཅག་སྟོན་གི་འདུག་ར། སྟོན་དུས་སྐབས་ལ་ཨ་ནི་ཁོས་དེ་ནང་ལོགས་ག་རེ་ག་རེ་འཚོལ་ཤག་ལབ་ན། ཨ་ནི་ད་ཁོ་རང་གི་ལེབ་ཊོབ་ནང་ལོགས་ལ་ཁོས་ག་རེ་སྐོར་ལ་འཚོལ་ཡོད་རེད། ད་འདི་ཀེ་མི་ཀལ་དེ་ད་ཁོས་བེད་སྤྱོད་བཏང་ཡ་ཞུ་ར་དེ་ཚོ་སྐོར་ཐོག་ལ་འཚོལ་ཡོད་རེད་དོ། དེ་དང་མཉམ་དུ་ལ་ད་ཁོ་རང་གི་ནང་ལ་ཨ་ནི་ང་ཚོའི་དེབ་ཅིག་རག་གི་འདུག་ར། ཨ་ནི་དེབ་འདི་ཨ་ནི་སུ་གི་ཐོག་ལ་རེད་ཤག་ལབ་ན་ང་ཚོ་ས་དམ་ཧུ་སེན་ལབ་ཡོད་རྣམ་པ་ཚོ་མཁྱེན་གྱི་ཡོད། འོ་འདི་ས་དམ་ཧུ་སེན་གྱི་སྐོར་ལ་རེད་ཤག་ཨ་ནི་འདི་དེབ་ནང་ལོགས་ལ་ཁོ་ཚོས་ལྟ་དུས་སྐབས་ལ་ག་རེ་འདུག་ལབ་ན། ཨ་ནི་ད་ས་དམ་ཧུ་སེན་ལབ་ཡ་དེ་གིས་ཁོ་རང་གི་ད་དགྲ་དེ་ཚོ་ལ་བསད་པའི་སྐབས་ལ་ཁོས་ཀྱིས་ད་ལྟ་འདི་ཀེ་མི་ཀལ་འདི་བེད་སྤྱོད་བཏང་གི་འདུག་ཁོ་རང་གི་དགྲ་དེ་བསད་ཆེད་དུ་ལ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་གི་ནང་ལ་ཡང་ད་མག་པ་དེའི་ནང་ལ་ཡང་འདི་དེབ་འདི་འདུག་དེ་འདྲ་བྱས་ནས་ད་འདི་དྲི་བ་ག་རེ་སླེབས་ལབ་ན། ཨ་ནི་ཁོ་ཚོ་མག་པ་འདི་ལ་ཨ་ནི་འདི་ཀེ་མི་ཀལ་འདི་ཁོ་ལག་པ་ལ་ག་འདྲས་བྱས་ནས་སླེབས་རེད་ལབ་ཡ་ཅིག་ཡོད་ར། ང་ཚོ་གཅིག་གིས་གཅིག་བརྒྱུད་བྱས་ནས་སླེབས་རེད་བ་ད། འོ་དེ་འདྲས་བྱེད་དུས་ག་ལ་ཨ་ནི་ག་འདྲས་བྱས་ནས་སླེབས་རེད་ལབ་ནི་འོ་འདི་ད་དྲི་བ་ཆེན་པོ་གཅིག་སླེབས་ཡོད་རེད་ཡ། འདི་ག་འདྲས་བྱས་ནས་སླེབས་རེད་ལབ་ན། ད་ལྟ་ཁོ་རང་ཨ་མ་གི་བེང་སི་ཊེ་ཊི་མེན་ཊི་ཅིག་ཡོད་ར། འོ་འདི་དང་ཨ་ནི་ང་ཚོ་བེང་ནང་ལོགས་ལ་ཊེ་རན་ཛེག་ཤན་ག་ཚོད་ག་ཚོད་བྱེད་འདུག་མི་འདུག་ལབ་ཡ་ཅིག་ཡོད་ར། ང་ཚོ་ཡི་ཊེ་རན་ཛེག་ཤན་ལ་ང་ཚོ་པེ་ཤ་ཕར་ག་ཚོད་བཏང་འདུག་ཅིག་ལབ་ཡ་ཅིག་ཡོད་ར། འོ་དེ་ཚོ་གང་ཟག་ནི་ཨ་ནི་ཨ་ད་པུ་ལིས་ཀྱིས་ཨ་ད་ཧ་གོ་གི་འདུག་ར། ཨ་ད་ཁོང་ཚོ་ལ་འདི་ཀེ་མི་ཀལ་འདི་ག་ནས་རག་ཡོད་མེད་ལབ་ཡ་ཅིག་ཡོད་ར། ཨ་ནི་ད་ལྟ་ཧ་རི་ཡ་ན་པན་ཆ་ཀུ་ལ་ནང་ལོགས་ལ་ཨ་ནི་ཨ་ད་ཀམ་པ་ནི་ཞིག་འདུག་ར་ཡ། འོ་འདི་ཀམ་པ་ནི་ནི་ཨ་ནི་ཨ་ད་མག་པ་འདི་གིས་མངགས་བཞག་ཡོད། ཨ་ད་འདི་ཀེ་མི་ཀལ་ཅིག་ཡོད་ར། ག་འདྲས་བྱས་ནས་མངགས་བཞག་ལབ་ན། ད་ལྟ་མག་པ་འདི་གི་སྐྱེ་དམན་ཞིག་འདུག་ཡ། འོ་འདི་སྐྱེ་དམན་འདི་གིས་ཨ་ད་པཱ་ལགས་འདི་གིས་ཁོ་ལས་ཀ་བྱེད་ཀྱི་ཡོད་ལབ་སོ། ཨ་ད་ཕར་མ་སུ་ཊི་ཀལ་ཀམ་པ་ནི་ཅིག་ཁོང་ཚོ་གིས་ཨ་ད་རན་བྱེད་ཀྱི་ཡོད་ལབ་སོ། ང་ཚོ་སྨན་བཟོ་ཡི་ཀམ་པ་ནི་ཅིག་འདི་ལས་ཀ་བྱེད་ཀྱི་ཡོད། ཨ་ད་བུ་མོ་འདི་གི་པཱ་ལགས་ཅིག་ཡོད་ར། འོ་འདི་ཨ་ནི་ཁོས་གིས་ཨ་ད་མག་པ་འདི་ག་ཅི་རེད། ཨ་ད་པཱ་ལགས་འདི་གི་ཀམ་པ་ནི་འདི་གི་མིང་གི་ཐོག་ལ་ཨ་ནི་ཨ་ད་ཁོས་གིས་འདི་ཀེ་མི་ཀལ་འདི་མངགས་འདུག་འདི་ཀམ་པ་ནི་ནང་ལོགས་ལ་ང་ཚོ་ལ་དེ་འདྲ་དེ་འདྲ་དགོས་འདུག་ལབ་ནི་མངགས་དུས་སྐབས་ལ་ཨ་ནི་ཨ་ད་གཞི་ནས་ག་ལ་འདི་ཀེ་མི་ཀལ་འདི་ཕ་གི་ནས་བཏང་འདུག་འོ་དེ་འདྲ་བྱེད་དུས་སྐབས་ལ་ད་ཁོ་ལ་འདི་ཨ་ད་ཀེ་མི་ཀལ་འདི་རག་རེད། ཨ་ནི་ཀེ་མི་ཀལ་འདི་གི་ང་ཚོ་ཡི་གྲམ་10་ལ་ག་ཚོད་རེད་ཤག་ལབ་ན་གོང་ཚད་དེ་ཡོད་22000་དང་ཨ་ནི་ཚ་ཙམ་རེད་ཤག་ཡོད། དེ་འདྲ་བྱེད་དུས་སྐབས་ལ་འདི་ཀེ་མི་ཀལ་འདི་ལ་ཨ་ནི་གོང་ཆེན་པོ་ཅིག་ཡང་རེད་ཤག་ཨ་ནི་ཁོ་གིས་དེ་འདྲ་བྱས་ནས་ཐེངས་མ་གཉིས་གསུམ་ཅིག་མངགས་ཤག་ར་ཡ། མངགས་དུས་སྐབས་ལ་ཁོ་ཡིས་ག་བ་ལ་མངགས་འདུག་ལབ་ན་འདི་ཁོ་རང་གི་ནང་ལ་ཌའི་རེག་མངགས་མི་འདུག་ར། ཁོས་གིས་ཨ་ད་ཁོ་རང་གི་ཨ་ཞང་ཅིག་བསྡད་ཡོད་ཟེར་ར་ས་གཞན་པ་ལ་ཡ། འོ་དེ་ལ་མངགས། ཨ་ནི་ཨ་ཞང་གི་ནང་གི་ཕྱི་ལོགས་ལ་ཨ་ད་ང་ཚོ་གི་གར་དེ་འདྲ་འདུག་ཅོ་ཀི་དར་ཊའིབ་འདྲ་ཡ། འོ་དེ་འདྲ་རུ་ཞིག་དེ་ད་ཨ་ནི་འོ་འདི་མི་དེ་ལ་ཁོ་ཡིས་ག་ལ་བཤད་ལབ་ན་མག་པ་དེ་གིས་ངས་ཡ་ཅིག་པར་སལ་དེ་འདྲ་དེ་འདྲ་ཅིག་ལེན་རེད། ཨ་ནི་འོ་འདི་ཁྱོད་རང་ལེན་ཨང་ལབ་ཞུ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་འོ་འདི་གར་དེ་གིས་ཁོ་ཡི་དེ་པར་སལ་དེ་ཁོ་ཡིས་ལེན་ནས་བཞག་གི་འདུག་ལེན་དུས་སྐབས་ལ་མཇུག་ལ་ཨ་ནི་མག་པ་དེ་ག་ཅིག་འདུག་ལབ་ན་ཁོ་ལག་པ་ལ་པེ་ཤ་སྤྲད་ཀྱི་འདུག་ར། པེ་ཤ་སྤྲད་བྱས་ཨ་ནི་ཨ་ད་དེ་གར་དེ་ག་ཅིག་འདུག་ལབ་ན་དེ་པེ་ཤ་དེ་ཁོས་གིས་ཨ་ད་དེ་ཕར་བསྐུར་ག་འགྲོ་འདུག་ཨ་ད་དེ་ཀམ་པ་ནི་ཅིག་ཡོད་ར། ཨ་ད་པན་ཆ་ཀུ་ལ་ཡི་ཀམ་པ་ནི་ཅིག་ཡོད་མ་རེད། འོ་དེ་ལ་ཕར་བསྐུར་ཡ་རེ་ཞིག་དགོས་ཡོད། ད་དེ་ཚོ་ཡོད་པེ་ཤ་དེ་ཚོ་སྤྲད་ཚང་མ་ད་ལྟ་སྤྲད་དེ་མག་པ་དེ་གིས་སྤྲད་རེད་ར། ཡིན་ན་ཁོ་ཡིས་ག་ནས་སྤྲད་ལབ་ན་ཁོ་རང་གི་ཨ་མ་ཅིག་ཡོད་ར། འོ་དེ་གིས་ང་ཚོ་བེང་ཨེ་ཀའུན་ཊི་དེ་ཡུས་བྱེད་རེད་ཡོད། ང་ཚོ་པེ་ཤ་དེ་ལམ་སང་ཅིག་ལ་སྤྲད་ཆེད་དུ་ལ་ཨ་མ་དེ་གི་བེང་ཨེ་ཀའུན་ཊི་དེ་ཡུས་བྱེད་རེད། ཡིན་ན་ཡང་ཨ་མ་དེ་གི་བེང་ཨེ་ཀའུན་ཊི་ག་ཅིག་ང་ཚོ་གི་ཁ་པར་ཨང་གྲངས་དེ་སུ་མཉམ་དུ་འབྲེལ་བ་ཆགས་ཡོད་ལབ་ན་ཨ་ད་ཁོ་རང་མཉམ་དུ་འབྲེལ་བ་ཆགས་ཡོད། གང་ཡིན་ཟེར་ན་ཁ་པར་ཨང་གྲངས་དེ་ཁོ་རང་ག་ཅིག་སྤྲད་འདུག་མོ་བཱའིལ་ནམ་བར་ཡོད། ད་དེ་ཚོ་ཚང་མ་ཡོད་པུ་ལིས་ཀྱིས་ད་ལྟ་ཁོའི་ཁ་ནས་ཧ་གོ་ཡོད་མ་རེད། ད་པུ་ལིས་ཀྱིས་ཁོ་རང་ཚོས་ཀྱིས་ཨ་ད་བརྟག་ཞིབ་བྱས་ནས་ཡོད། ཨ་ད་ཁོའི་གི་མོ་བཱའིལ་དང་ལེབ་ཊོབ་དང་དེ་ཚོའི་གི་ཧིས་ཊི་རི་བརྒྱུད་ནས་ཡོད། ང་ཚོའི་གི་སྔོན་མ་ཁོས་ག་རེ་འཚོལ་ཤག་ཨ་ནི་ཨ་ད་ཁོ་ཚོས་གི་ག་འདྲས་ག་འདྲས་བྱས་ནས་པེ་ཤ་བཏང་ཤག་ལབ་ནས་མི་འདུག་དེ་ཚོ་ཚང་མ་ཨ་ད་པུ་ལིས་ཁོ་རང་ཚོས་གི་བརྟག་ཞིབ་བྱས་ནས་ག་ལ་ཁོས་གི་ཨ་ནི་ག་རེ་ག་བྱས་ཤག་འདུག་མི་འདུག་ཚང་མ་སྔོན་ནས་ཧ་གོ་ཚར་འདུག་ཧ་གོ་ཚར་བའི་གཞུག་གུ་ལ་ད་ཨ་ད་ཁོ་ཨ་ད་སྨན་ཁང་ནང་ཡོད་ལ་ས་ངས་སྨན་ཁང་ནང་བཅུག་ནས་ཁོ་ང་ཚོ་ནོར་མལ་དྲག་དུས་སྐབས་ལ། ཨ་ནི་གཞི་ནས་པུ་ལིས་ཀྱིས་ཨ་ད་ཁ་ཅིག་རེད་ད་མག་པ་དེ་ལ་དྲི་བ་བཏང་ཡ་འགོ་བཙུགས་འདུག་ཡིན་ན་ཡང་མག་པ་དེ་དང་པོ་ཉིད་ལ་ག་ལབ་ཀྱི་འདུག་ང་ད་ག་གོ་བྱས་མེད་ལབ་ནས་ཁོ་ཡིས་མེད་མེད་མེད་ལབ་ཡ་ཅོ། ངས་ད་ག་རེ་གོ་བྱས་མེད་ལབ་ནས་ཡོད། འོ་དེ་འདྲ་གི་ཁོས་སྐད་ཆ་ཅིག་ལབ་ཀྱི་འདུག་ར། ཡིན་ན་ཡང་པུ་ལིས་ཁོ་རང་ཚོས་ཀྱིས་ག་རེ་ཁོས་ཀྱིས་དེ་སྔོན་ལ་ག་རེ་བྱས་ཡོད་མེད་ཚང་མ་ཨ་ད་པུ་ལིས་ཁོ་རང་ཚོ་སྔོན་ནས་ཡོད། ཚང་མ་མར་སྟོན་ཚར། ཁོ་རི་ཀོཌ་གང་ཚ་ཡོད། སྟོན་ཚར་དུས་སྐབས་ལ་དེ་འདྲ་བྱེད་དུས་ཨ་ནི་ཨ་ད་མག་པ་དེ་ལ་ཨོབ་ཤན་ལྷག་ཡོད་མ་རེད་ད། ཁོ་མི་དེ་མེད་ལབ་ཡ་གི་ཅོ། དེ་འདྲ་བྱེད་དུས་ཨ་ནི་མཐའ་མ་དེ་ལ་ཨ་ད་མག་པ་དེ་ཁོ་རང་གི་སྐད་ཆ་ཚང་མ་ཨ་ད་པུ་ལིས་ལ་ལབ་དགོས་ཐུག་འདུག་ར། ད་ད་ལྟ་ཁྱོ་ག་དེ་ཁོ་རང་གིས་འགྲེལ་བཤད་རྒྱབ་པའི་སྐབས་ལ་ག་འདྲ་རོ་ཞིག་ལབ་ཀྱི་འདུག་ལབ་ན་ཁོ་ཡི་ཡོད་སྐད་ཆ་དེ་ཚོ། ཨ་ནི་ཨ་ད་ཁོ་དང་ད་ལྟ་སྐྱེ་དམན་དེ་ཆང་ས་རྒྱག་འདུག་ཆང་ས་རྒྱག་དུས་སྐབས་ལ་ཨ་ནི་ཨ་ད་མཐའ་མ་དེ་ལ་ཨ་ད་སྐྱེ་དམན་དེ་ལ་རྗེས་ལ་སྤུ་གུ་སྐྱེས་མི་འདུག་སྤུ་གུ་མ་སྐྱེས་དུས་སྐབས་ལ་ཨ་ནི་ཨ་ད་ཨ་མ་དེ་དང་ཨ་ད་དེ་ཁྱོ་ག་ཞིག་དང་མག་པ་དེ་ཁོ་ཚོས་ཀྱིས་ཨ་ནི་ཨ་ད་བུ་མོ་དེ་ལ་ང་ཚོས་ད་ཅིག་ཡོད་མང་པོ་ཅིག་སྐྱབས་སེང་བཟོས་བསྡད་ཡོད་ཅག་མོ་ལ་མི་དེ་སྤུ་གུ་སྐྱེས་མི་འདུག་ལབ་ནས་ཡོད། དེ་ལབ་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ད་ལྟ་བུ་མོ་དེ་ག་ཅིག་འདུག་ལབ་ན་ཨ་ད་ཁོ་ཚོ་ཚང་མ་གིས་ཨ་ནི་IVF་ལབ་ཡོད་ཅག་ང་ཚོ་གིས་འོ་དེ་བྱེད་འདུག་ར། IVF་ང་ཚོ་འཕྲུལ་ཆས་བརྒྱུད་ནས་ཅིག་སྐྱེས་ཤོག་ད་སྤུ་གུ་འོ་དེ་འདྲ་བྱེད་འདུག་ར། དེའི་ཤུལ་ལ་ཨ་ནི་ཨ་ད་མཐའ་མ་དེ་ལ་བུ་མོ་དེ་ལ་ལོ་7་རྗེས་ལ་ཨ་ནི་ཨ་ད་དེ་ང་ཚོ་གི་IVF་དེ་བེད་སྤྱོད་བཏང་བྱས་སྤུ་གུ་ཡོད་ཊུ་ཝིན་སི་སྐྱེས་འདུག་ཡོད། གཅིག་བུ་གཅིག་བུ་མོ་ཡོད། ལོ་7་གྱི་རྗེས་ལ་སྐྱེས་འདུག་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་ནང་མི་དེ་ཚོ་ཚང་མ་ང་ཚོ་ག་རེ་ཨོ་ལོ་སྐྱེར་འདུག་ཚང་མ་ཡག་པོ་ཅིག་འགྲོ་འདུག་ད་ནང་མི་དེ་ཚོ་ཡོད། དེའི་ཤུལ་ལ་ཨ་ནི་ཨ་ད་2020་ཕྱི་ཟླ་2་པ་ལ་ད་ལྟ་མག་པ་དེའི་པཱ་ལགས་དེ་གྲོངས་ཀྱི་འདུག་ག་ཅི་གྲོངས་ཀྱི་འདུག་ལབ་ན་པཱ་ལགས་དེ་ལ་ཧར་ཊི་ཨ་ཊེག་སླེབས་འདུག་དེ་འདྲ་བྱེད་དུས་ཨ་ནི་ཨ་ད་པཱ་ལགས་དེ་གྲོངས་འགྲོ་གི་འདུག་ཡོད། ཨ་ནི་ད་ད་ལྟ་པཱ་ལགས་དེ་གྲོངས་ཚར་བའི་གཞུག་གུ་ལ་ཡོད། ཨ་ད་མག་པ་དེའི་པཱ་ལགས་དེ་ཡོད། འོ་དེ་གྲོངས་ཚར་བའི་གཞུག་གུ་ལ་ཨ་ནི་ཨ་ད་རྗེས་རྗེས་ལ་ད་ལྟ་དེའི་མག་པ་དེ་ཁོ་རང་སྐྱེ་དམན་ཞིག་འདུག་འོ་འདི་ཡང་པི་རེག་ནེན་ཊི་འགོ་ནས་གཅིག་བྱ་གི་འདུག་ང་ཚོ་ནེ་ཅུ་རལ་ཐོག་ནས་ཡོད། ང་ཚོའི་IVF་ཡུས་མ་བྱས་ནས་རེད་ད། ང་ཚོའི་འཕྲུལ་ཆས་དེ་ཚོ་བེད་སྤྱོད་མ་བཏང་བ་བྱས་ང་ཚོ་རང་བཞིན་གྱིས་ཨ་ནི་མོ་རང་སྤུ་གུ་གཅིག་ཆགས་ཀྱི་འདུག་གྲོད་ཁོག་ནང་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་ད་ལྟ་མག་པ་དེ་གི་ནང་ལ་ཨ་མ་གཅིག་པུ་ཡོད་རེད་ཡོད། ཨ་མ་དེ་ག་ལབ་ཀྱི་འདུག་ལབ་ན་ཨ་ད་ཁོ་རང་གི་བུ་དེ་ལ་ཡོད། ཨ་མ་དེ་གི་བུ་དེ་ལ་ག་ལབ་ཀྱི་འདུག་ལབ་ན་ཨ་ནི་ཨ་ད་མོ་ད་ཨ་ད་གྲོད་ཁོག་ནང་སྤུ་གུ་ཆགས་འདུག་ཨ་ལབ་ཀྱི་འདུག་ར། དེ་ཆགས་ཡ་དེ་ཕལ་ཆེར་འདི་ཡིན་གྱི་རེད་ད་ལབ་ཀྱི་འདུག་ཡོད། ཨ་ད་ཁོ་རང་ཚོའི་གི་ད་ལྟ་ནང་ལ་པཱ་ལགས་དེ་གྲོངས་སོང་ཡ། ཨ་ད་ཨ་མ་དེ་གི་ཁྱོ་ག་དེ་གྲོངས་རེད། དེ་འདྲ་བྱེད་དུས་སྐབས་ལ་ཕལ་ཆེར་ལབ་ཀྱི་འདུག་ར། ཨ་ད་མོ་རང་གི་ཁྱོ་ག་དེ་ད་ང་ཚོ་གི་རི་བར་ཐི་ཡོད། ང་ཚོ་ནང་རང་འཇགས་ལ་སྐྱེ་ཡ་ཆེད་དུ་ལ་ཕལ་ཆེར་ཨ་ད་མོ་ཡི་ཁོག་པ་ནང་ལ་ང་ཚོ་གི་སླེབས་ཡིན་གྱི་རེད་ད་ལབ་ཡ་ཞོ། དེ་འདྲ་བྱེད་དུས་སྐབས་ལ་ང་ཚོ་འདི་ལབ་ར་རི་བར་ཐི་ལབ་ར་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ད་ཨ་མ་དེ་འོ་དེ་འདྲ་འགྲོ་ཅིག་བསམ་གྱི་འདུག་ར། དེའི་ཤུལ་ལ་ཨ་ནི་ཏག་ཏག་ཁོ་རང་ད་ཨ་ད་སྨན་ཁང་ལ་ཁོང་ཚོ་ཅེག་བྱེད་ག་འགྲོ་བྱེད་འདུག་ཨ་ད་བུ་མོ་དེ་ལ་ཁྲིད་ནས་ཡོད། ཨ་ད་མོ་གི་པི་རེག་ནེན་སི་ཐོག་ལ་ཡོད། ཨ་ད་སྨན་ཁང་ལ་སྐད་ཆ་དྲི་ག་ཁྲིད་དུས་སྐབས་ལ་ཨ་ནི་ཏག་ཏག་ཁོ་རང་ཨ་ད་ཨམ་ཆི་ལགས་དེ་ག་ལབ་ཀྱི་འདུག་ལབ་ན། ད་ལྟ་བུ་མོ་དེ་གི་ང་ཚོ་སྤུ་གུ་སྐྱེ་གི་ང་ཚོ་ཌི་ལི་ཝ་རི་ཌེ་ཊི་བརྗོད་ར། སྤུ་གུ་སྐྱེ་གི་ཡང་ད་ང་ཚོ་ཚེས་གྲངས་བརྗོད་ར། འོང་འདི་ཡང་ཨ་ནི་ག་རེ་དང་གཅིག་པ་ཆགས་ཀྱི་འདུག་ལབ་ན། ད་ལྟ་མག་པ་འདི་གི་པཱ་ལགས་ཅིག་ཡང་ད་གྲོངས་རོགས་ཡ། འོང་འདི་གི་ཡང་ད་སྐྱེས་ཚེས་ཉི་མ་བརྗོད་མ་རེད། འོང་འདི་གཅིག་པ་གཅིག་རྐྱང་ད་ལྟ་བུ་མོ་འདི་གི་གྲོད་ཁོག་ནང་སྤུ་གུ་ཡོད་པ་འདི་གི་སྐྱེས་ཚེས་ཉི་མ་བརྗོད་ར། ཌི་ལི་ཝ་རི་ཌེ་ཊི། འོང་འདི་གཅིག་པ་གཅིག་རྐྱང་ལབ་ཀྱི་འདུག་འདི་ལབ་དུས་སྐབས་ལ་ཨ་ནི་ཡང་ད་ཁོང་ཚོ་ནང་མི་དེ་ཚོ་བད་ཁོ་ར་ད་བསམ་མེད་བྱུང་། འོང་ད་ད་ག་རང་ང་ཚོ་གི་དེ་ཡང་ད་པཱ་ལགས་དེ་རང་རེད་ཤག་བསམ་མེད་བྱུང་། ཁོ་རང་ཚོ་ནང་ལ་གྲོངས་ཙང་ད་པཱ་ལགས་དེ། དེ་ག་རང་ཨ་ནི་ཡང་ད་མོའི་ཁོག་པ་ནང་ལ་ང་ཚོ་ཡི་ད་རང་ཅག་ནང་ལ་མི་དེ་སྒོ་ནས་སླེབས་ཆེད་དུ་ལ། ང་ད་མོའི་གྲོད་ཁོག་ནང་པེ་རེ་ནེན་ཊི་ཆགས་ནི་ང་ཚོ་ནང་ལ་སྐྱེས་རེད་ཤག་ལབ་ནི། དེ་ཁོ་རང་ཚོའི་ཀོན་སི་ཌར་བྱེད་ཀྱི་འདུག་ར། ད་ཨ་མ་དེ་དང་ད་མག་པ་བུ་དེ་ཡོ། འོ་དེ་བྱེད་དུས་སྐབས་ལ་ད་ཁོ་ཚོ་དཔེ་དགའ་གི་འདུག་ར། ད་ཨ་མ་དེ་དང་ད་བུ་དེ་ཡོ། མག་པ་དེ་ཡོ། དེ་འདྲ་བྱེད་དུས་སྐབས་ལ་ཁོ་ཚོ་ག་རེ་བསམ་གྱི་འདུག་ན། ད་ང་རང་ཚོ་གི་པཱ་ལགས་དེ་ད་ང་ཚོ་ནང་ལ་རང་ཅག་ཨ་ནི་ལོག་སླེབས་རེད་ཤག་ལབ་ནི་ཡོ། ང་ཚོའི་རང་ཅག་སླེབས་ལབ་ནི་དཔེ་དགའ་སྣང་བྱེད་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཉི་མ་གཅིག་ད་ག་བྱེད་འདུག་ན། ཁོ་ཚོའི་སྨན་ཁང་ལ་ཁྲིད་དུས་སྐབས་ལ། ཌོག་ཊར་རམ་ཁྲིད་དུས་སྐབས་ལ། ཌོག་ཊར་དེ་ག་ལབ་འདུག་ལབ་ན། ད་ཏིས་ང་ཚོ་གི་ད་ཀོམ་པི་ལི་ཀེ་ཤན་ཁ་ཤས་ཤིག་འདུག་ལབ་འདུག་ར། ང་ཚོ་གི་ཡོ། སྤུ་གུ་སྐྱེ་ལ་ཏིས་ང་ཚོ་གི་རྙོག་དྲ་ཁ་ཤས་ཤིག་འདུག་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཡང་ན་ནི་ང་ཚོ་སྤུ་གུ་དེ་སྐྱེ་བ་ཡིན་ན། ཨ་ནི་ང་ཚོ་གི་སྤུ་གུ་དེ་མ་གཏོགས་ཐར་གྱི་མ་རེད། ཨ་མ་དེ་ཐར་གྱི་མ་རེད་ལབ་འདུག་ར། ཨ་མ་དེ་སྲོག་ཐར་གྱི་མ་རེད་ལབ་འདུག་ཡང་མིན་ན་ནི་སྤུ་གུ་འདམ་ཡ་རེད། ཡང་མིན་ན་ནི་ཨ་མ་འདམ་ཡ་རེད་ལབ་འདུག་དེ་འདྲ་བྱེད་དུས་སྐབས་ལ་ད་གཉིས་ཀ་གི་མི་དེ་སྲོག་གཅིག་མ་གཏོགས་སྐྱབས་ཐུབ་མི་འདུག་གང་ཡིན་ཟེར་ན། འདི་སྔོན་ལ་ཨ་ནི་ད་མོ་ལ་ཊུ་ཝིན་སི་ཅིག་IVF་རྒྱུན་ཆགས་རོགས་ཡ། དེ་འདྲ་བྱེད་དུས་སྐབས་ལ་ད་སྤུ་གུ་གསུམ་པ་དེ་ཆགས་དུས་སྐབས་ལ་ཨ་ནི་ད་མི་གཅིག་ལ་མ་གཏོགས་སྐྱབས་ཐུབ་མ་རེད། ཡང་ན་ཨ་མ་ཡང་ན་སྤུ་གུ་དེ་ཡོ། དེ་འདྲ་ལབ་དུས་སྐབས་ལ་ད་ག་ཅིག་འདུག་ལབ་ན། ད་དེ་མག་པ་དེ་དང་ཨ་མ་བརྗོད་ར། ཁོ་ཚོ་ཡི་ད་ཁོ་རང་ཚོ་སྤུ་གུ་རང་དགོས་ལབ་འདུག་ར། གང་ཡིན་ཟེར་ན་ད་སྤུ་གུ་དེ་ཁོ་རང་ཚོ་ཡི་ད་པཱ་ལགས་དེ་ངོས་འཛིན་བྱེད་དོ། ཁོ་རང་ཚོ་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་གི་སྤུ་གུ་དེ་ང་ཚོ་གི་མེད་པ་བཏང་ཡ་མེད་ལབ་འདུག་ར་ཡ། ཡིན་ན་ཡང་ད་ལྟ་དེ་བུ་མོ་དེ་གི་ནང་མི་བརྗོད་ར། ཁོ་ཚོས་ཀྱི་ཨ་ནི་ད་སྤུ་གུ་དེ་མེད་པ་བཏང་ན་འགྲིག་གོ་རེད་ལབ་འདུག་ར། གང་ཡིན་ཟེར་ན་བུ་མོ་དེ་གི་ནང་མི་དེ་ཚོས་ཀྱི་ཁོ་རང་ཚོ་བུ་མོ་དེ་སྐྱབས་པའི་ཆེད་དུ་ལ་སྤུ་གུ་དེ་མེད་པ་བཏང་ལབ་འདུག་ཡོ། དེ་འདྲ་བྱེད་དུས་མཇུག་ལ་ཡོ་ད་མག་པ་གི་ཨམ་ཅོག་ལ་སྐད་ཆ་དེ་སླེབས་འདུག་ཡོ། ད་བུ་མོ་ནང་མི་དེ་ཚོས་ཀྱི་ཨ་ནི་ད་སྤུ་གུ་དེ་མེད་པ་བཏང་ཡ་ལ་ཨ་ནི་ཁོ་ཚོ་འདོད་པ་འདུག་ལབ་ཡ་ཅོ། འོ་དེ་ཧ་གོ་དུས་སྐབས་ལ་ཨ་ནི་ད་མག་པ་དེ་ཚོ་ནང་མི་བརྗོད་ར། ཨ་མ་དེ་དང་ད་མག་པ་ཞིག་ཏོ། ཁོ་ཚོ་གཉིས་ཀྱིས་ཨ་ནི་ད་སྐྱེ་དམན་དེ་ལ་ང་ཚོ་གི་བཀའ་བཀྱོན་བཏང་གི་འདུག་ལག་པ་ཡང་བརྐྱང་གི་འདུག་མི་དེ། གང་ཡིན་ཟེར་ན་སྤུ་གུ་དེ་མེད་པ་བཏང་ཡ་མ་རེད་ལབ་ནི་ཡོ། འོ་དེ་འདྲ་བྱས་ནས་བཀའ་བཀྱོན་མང་པོ་ཞིག་བཏང་གི་འདུག་ར། དེའི་ཤུལ་ལ་ཨ་ནི་ད་ཉི་མ་ཁ་ཤས་ཅིག་གི་མཇུག་ལ་ག་ཅིག་འདུག་ལབ་ན། ད་ལྟ་བུ་མོ་དེ་གི་མི་དེ་མོ་རང་གི་ནང་མི་མཉམ་དུ་ལ་ཁུ་སིམ་སིམ་ལ་འགྲོ་བཞིན་འདུག་ར། འདི་སྤུ་གུ་དེ་མེད་པ་བཏང་ཡ་ཆེད་དུ་ཡོ། དེ་འདྲ་བྱས་ནས་ཨ་ནི་ཕར་སྨན་ཁང་ལ་འགྲོ་བྱས་ཁོ་ཚོས་ཀྱི་སྤུ་གུ་དེ་མེད་པ་བཏང་བཞིན་འདུག་ཡོ། ཨེ་བོར་ཊི་བྱེད་འདུག་ཡོ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མཇུག་ལ་ད་མག་པ་དེ་ཧ་གོ་འདུག་ཁོ་ཚོ་ཡང་ད་སྤུ་གུ་དེ་ཐ་མ་ཐག་ཆོད་དེ་ལ་མེད་པ་བཟོས་ཤག་ལབ་ནི་ཧ་གོ་འདུག་ད་མག་པ་དེའི་ནང་མི་དེ་ཚོ་འགྲོ་ཡོད་མ་རེད། ད་སྨན་ཁང་ལ་ཡོ། ད་མོ་རང་གི་ནང་མི་དེ་ཚོ་གིས་རྒྱབ་སྐྱོར་བྱས་ནི་སྨན་ཁང་ལ་འགྲོ་ཁུ་སིམ་སིམ་ལ་ཡོ། འོ་དེ་འདྲ་བྱས་ནས་མེད་པ་བཏང་འདུག་ལབ་དུས་རྗེས་ནི་མག་པ་དེ་ཧ་གོ་དུས་སྐབས་ལ་མག་པ་དེ་དང་ཁོ་ཚོ་རླུང་ཞེ་པོ་ཟ་གི་འདུག་ཡ། རླུང་ཟ་དུས་སྐབས་ལ་ཨ་ནི་ད་མག་པ་དེ་ཐ་མ་ཐག་ཆོད་དེ་ལ་ཁོ་གིས་མི་དེ་ག་རེ་དམ་བཅའ་བཞག་གི་འདུག་ལབ་ན། ང་ཚོས་ཀྱི་པཱ་ལགས་དེ་ང་ཚོ་ད་མགོ་ནས་རང་ཅག་འཛམ་གླིང་ནང་སླེབས་ཀྱི་ང་ཚོ་ཅན་སི་ཡོད་ར། དེ་ད་ལྟ་ཁོ་ཚོས་ཀྱི་ཨ་ནི་མེད་པ་བཏང་སོང་ལབ་ནི་མི་དེ། འོ་དེ་འདྲ་ཡི་ཁོ་སེམས་པ་ནང་ང་རྒྱལ་དང་རླུང་ཞེ་པོ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཁོ་གི་སེམས་པ་ནང་ལ་ཁོ་རང་གི་དམ་བཅའ་ཅིག་བཞག་གི་འདུག་ར། ད་ཁོ་ཚོ་ནང་མི་དེ་ཚོ་ང་བཞག་གི་མེད་ལབ་ཡོད་ཅོ། ཏག་ཏག་བཟོས་ཀྱི་ལབ་ཡོད་ཅོ། འོ་དེ་འདྲ་བྱས་ནི་ཨ་ནི་ད་ཁོ་རང་གི་དགྲ་ཤ་ལེན་ཡ་ཆེད་དུ་ལ་ཁོས་ཀྱི་ད་ཐ་མ་ཐག་ཆོད་དེ་ལ་དེ་འདྲའི་ཀེ་མི་ཀལ་དེ་ཡར་མར་ཐབས་ཤེས་བྱས་ནི་མངགས་བྱས། ཨ་ནི་ད་ཐ་མ་དེ་ལ་ད་ཁོ་ཚོ་ནང་མི་ཚང་མ་ལ་ད་ཕིཤ་ཀ་རི་བཟོས་ལ་ཉི་མ་གཅིག་སྤྲད་སོང་། ནང་ལ་ཁ་ལག་མི་དེ་ཉལ་ཁ་ཅིག་ཁ་ལག་བཟོས་ནི། འོ་དེ་འདྲ་བྱས་ནི་ཚང་མ་ལ་སྤྲད་ཐུབ་པ་རང་བྱེད་དོ། སྤྲད་ཚར་གཞུག་གུ་ལ་ཨ་ནི་ཐ་མ་དེ་ལ་ཁོ་ཚོ་ཚང་མ་རིམ་པས་རིམ་པས་རིམ་པས་བྱས་ནི་གྲོངས་འགྲོ་དོ། ཐ་མ་དེ་ལ་སུ་ལྷག་རེད། ནང་མི་ཡན་ཁྱོན་བསྡོམས་བཞི་ཡོད་རེད་དོ་ར། ད་གྲོངས་འགྲོ་གི་ནང་ལོགས་ལ་ཡོ། ནང་མི་ཁྱོན་བསྡོམས་བཞི་ཡོད་རེད། པཱ་ལགས་ཨ་མ་བུ་མོ་གཉིས་ཡོད་རེད་ཡོ། དེའི་ནང་ལོགས་ནི་ཐ་མ་དེ་ལ་ད་ཨ་མ་བྱས་ཨ་ནི་བུ་མོ་གཉིས་དེ་ཁོ་ཚོ་གསུམ་གྲོངས་ཚར་ཡོ། ཐ་མ་དེ་ལ་པཱ་ལགས་དེ་གཅིག་པུ་ལྷག་གང་ཡིན་ཟེར་ན་པཱ་ལགས་དེ་ཁོ་གིས་ཟ་དུས་སྐབས་ལ་ཏོག་ཙམ་ཉུང་ང་ཟ་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་ག་ལེ་ག་ལེ་ཡར་རང་ཅག་དྲག་སོང་སྨན་ཁང་འགྲོ་ནི་ཡོ། དེ་འདྲ་བྱས་ནས་ཨ་ནི་ཐ་མ་དེ་ལ་པཱ་ལགས་དེ་མ་གཏོགས་གཅིག་གིས་ལྷག་ཡོད་མ་རེད་ཡོ། ཡིན་ན་ཡང་ཐ་མ་དེ་ལ་སོ་སོ་ཡིས་ད་ག་རེ་ལས་ཀ་སྡུག་པ་བྱས་པ་ཡིན་ན་གི་མི་དེ་ག་ཚོད་མོ་ག་ཚོད་སོ་སོ་སྤྱང་མདོག་བྱས་ན་གི་ཐ་མ་ཐག་ཆོད་དེ་ལ་སོ་སོ་གིས་ལས་རྒྱུ་འབྲས་ཀྱིས་ཐར་གྱི་མི་འདུག་མ་ཐར་བྱས་ཐ་མ་དེ་ལ་ཁོང་ད་འཇུས་བྱས་ད་ཁོ་ག་པར་ཡོད་ལབ་ན་ཏི་ཧར་ཇེལ་ནང་ལ་ཁོང་ད་ཡོད་རེད་ཡོ། འོ་དེ་འདྲ་རྣམ་པ་ཚོ་ད་རིང་བརྙན་ཐུང་ད་གམ་ཙམ་ཅིག་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ལེ་སན་དང་སློབ་གསོ་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ང་རང་འདྲ་བོ་ཅིག་ན་འདི་བརྙན་ཐུང་བརྒྱུད་ནས་ལེ་སན་ག་རེ་མཐོང་གི་འདུག་ལབ་ན་ར། ང་རང་ཚོའི་གི་ཡོ། ཆོས་ལུགས་མི་སུས་གི་ཡིན་ན་རེད་ཡ། ང་ཚོ་ནང་གི་མི་ལ་སོ་སོ་འདི་འདི་གམ་ཟིག་གི་ང་ཚོ་ཡིད་ཆེས་མེད་ན་ད་ར་ཡ། ང་ཚོ་ཁ་ལག་འདི་ཚོ་ཟ་ཡ་སྤྲད་པ་ཡིན་ན་སོ་སོ་གི་ལམ་སང་ཟ་ཡ་མ་རེད། ད་ལམ་སང་ཅིག་ལ་ཁ་ནང་བླུག་ཡ་མ་རེད། དང་པོ་ཉིད་ལ་ཕར་ཕྱོགས་འདི་ཁ་ནང་བླུག་རེད། ད་དང་པོ་ཁྱོད་རང་བྲོ་བ་ལྟ་རོགས་ཟེར་ལབ་ནི་ཡོ། ཕར་ཁ་ནང་བླུག་ཕར་ཕྱོགས་འདི་གི་ཟ་ན་གཞི་ནས་སོ་སོ་ཟ་ཡ་རེད་དོ། འོ་དེ་འདྲ་བྱས་རེད་དོ། འདི་ལེ་སན་ཅིག་ཆགས་ཀྱི་རེད་དོ། གལ་ཆེན་པོ་ཡོ། འོ་དེ་འདྲ་རེད་རྣམ་པ་ཚོ། ད་རིང་བརྙན་ཐུང་ད་གམ་ཙམ་ཅིག་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ལེ་སན་དང་སློབ་གསོ་གལ་ཆེན་པོ་འདི་འདྲ་རག་བསམ་གྱི་འདུག་ཚང་མ་ལོ་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཚང་མ་ལོ་ག་པར་བཞུགས་ཀྱི་ཡོད་ན་ག་པར་ཕེབས་ཀྱི་ཡོད་ན་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ། Love you all my beautiful family. Bye.